This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2145་རབ་བྱུང་17་པའི་ས་ཁྱི་བོད་ཟླ་དང་པོའི་ཚེས་4་དང་ཕྱི་ལོ་2018་ཕྱི་ཟླ་2་པའི་ཚེས་19་རེས་གཟའ་ཟླ་བའི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་སྐལ་བཟང་ལྷ་མོ་ལགས་དང་འཕྲུལ་གཏོང་ཕྱག་རོགས་གནང་མཁན་དཱ་ནེཤ་ལགས། ལས་རིམ་ངོ་སྤྲོད་དང་གསར་འགྱུར་སྙན་སྒྲོན་ཞུ་མཁན་གཡུ་སྒྲོན་ལགས་དང་ཀརྨ་རྒྱལ་མཚན་བཅས་ཀྱིས་རྣམ་པ་ཚོར་འཚམས་འདྲི་དང་བཅས་རིམ་པས་ངོ་སྤྲོད་ཞུ་གི་ཡིན། ཐེངས་འདིའི་ལས་རིམ་ཁག་གི་ཐོག་མར་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་ཕྱི་ཚེས་19་ཉིན་ཉི་ཧོང་རྒྱལ་ས་ཊོག་ཀྱོ་ལ་ཕེབས་འབྱོར་གྱིས། ར་ཏབ་ཀུ་གཙུག་ལག་སློབ་གྲྭ་ཆེན་མོའི་དགེ་ལས་ཡོངས་ལ་བོད་དོན་སྐོར་གསུང་བཤད་གནང་ཡོད་པ་སོགས་ཐེངས་འདིའི་གསར་འགྱུར་ཁག་སྙན་སྒྲོན་ཞུ་རྒྱུ་དང་། བཞུགས་སྒར་རྡ་རམ་ས་ལར་སྐུ་བཅར་ཕན་བདེ་གླིང་རྣམ་རྒྱལ་གྲྭ་ཚང་གི་ལོ་གསར་ཚེས་3་ཉིན་ཚེས་གསུམ་གཟབ་གསོལ་ཞུས་གནང་འདུག། ད་ཚེས་གསུམ་གཟབ་གསོལ་ཟེར་ཡ་དེ་ལོ་གསར་ཚེས་པ་གསུམ་ལ་ཡ་དམིགས་བསལ་མ་གཅིག་དཔལ་ལྡན་ལྷ་མོ་ལ་ཡ་ཨ་ནི་གསོལ་མཆོད་བྱས་དང་བསྟན་སྲུང་སྤྱི་ལ་ཡ་ད་བསྐང་གསོ་དང་གསོལ་ཚོགས་ལ་སོགས་པ་དེའི་སྒོ་ནས་གཟབ་གསོལ་བྱས་ཡིན་པ་ཡིན་ཙང་ཚེས་གསུམ་གཟབ་གསོལ་ཟེར་དགོས་པ་རེད། ཐེངས་འདིའི་འཕྲོད་བསྟེན་ལེ་ཚན་ནང་བོད་ཀྱི་ལོ་གསར་རིང་ལ་སྤྱིར་བཏང་གི་ཟས་སྤྱོད་བསྟེན་ཕྱོགས་དང་ལྷག་པར་དུ་ཁྲག་ཤེད་མཐོ་བའི་ནད་པ་སོགས་ཀྱི་དམིགས་བསལ་བཟའ་བཏུང་ལ་དོ་སྣང་བྱ་ཕྱོགས་སྐོར་སྙན་སྒྲོན་ཞུ་རྒྱུ་དང་། རྩོམ་སྒྲིག་པས་གླེང་སྟེགས་ཞེས་པའི་ལེ་ཚན་འདིའི་ནང་མཱལ་དིབ་སི་མཚོ་གླིང་ནང་སྲིད་འཛིན་ཨབ་དུ་ལ་ཡེ་མན་གྱིས་དྲག་པོའི་ཁྲིམས་གཞི་བསྡམས་ཏེ་ཁྲིམས་ལུགས་དབང་སྒྱུར་ལ་རྩིས་མེད་རྡོག་རོལ་བཏང་དང་གཏོང་བཞིན་པ་དང་། དེ་བཞིན་རྒྱ་དཀར་ནག་གཉིས་ཀས་གནད་འགག་ངོས་འཛིན་བྱེད་དུ་ཤུགས་རྐྱེན་ཐེབས་ཐབས་གནང་བཞིན་པའི་བཅས་ཀྱི་སྐོར་བདུན་ཕྲག་སྔ་མའི་གནས་ཚུལ་ལ་བསྐྱར་ཞིབ་ཞུས་པ་བཅས་གསར་འགྱུར་གྱི་རྗེས་སུ་རིམ་པས་གསན་གནང་གི་རེད། གཡུ་སྒྲོན་ལགས་ནས་ཐེངས་འདིའི་གསར་འགྱུར་ཁག་དབུ་འཛུགས་གནང་གི་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་ཕྱི་ཚེས་18་ཉིན་ནས་ཉི་ཧོང་དུ་བདུན་ཕྲག་གཅིག་གི་འཚམས་འདྲིར་ཕེབས་ཏེ་ཕྱི་ཚེས་19་ཉིན་ཉི་ཧོང་རྒྱལ་ས་ཊོག་ཀྱོ་ཡི་ཕེབས་འབྱོར་དུ། ར་ཏ་ཀུ་གཙུག་ལག་སློབ་གྲྭ་ཆེན་མོའི་དགེ་ལས་ཡོངས་ལ་བོད་དོན་སྐོར་གསུང་བཤད་གནང་ཡོད་པའི་སྐོར་དབུས་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ཐོག་གནས་ཚུལ་སྤེལ་ཡོད་པ་རེད། དེ་ཡང་སྲིད་སྐྱོང་མཆོག་གིས་བོད་མིས་རྒྱ་ནག་ལ་དགོས་འདུན་བཏོན་པ་དེ་ནི་རང་དབང་དང་དྲང་བདེན་དམངས་གཙོའི་ཁེ་དབང་ཡིན་ཞིང་། འཛམ་གླིང་མི་དམངས་ཀྱིས་བོད་ཀྱི་དྲང་བདེན་དང་འཚེ་མེད་ཞི་བའི་འཐབ་རྩོད་ལ་རྒྱབ་སྐྱོར་ཤུགས་ཆེ་གནང་བཞིན་ཡོད་པ་དེས། སྤྱིའི་དྲང་བདེན་དང་འཚེ་མེད་ཞི་བའི་རང་དབང་འཐབ་རྩོད་རིན་ཐང་ལ་རྒྱབ་སྐྱོར་མཚོན་གྱི་ཡོད། དཔེར་ན། ཉེ་ཆར་ལྷོ་ཨ་ཧྥེ་རི་ཁར་འཚམས་འདྲིར་བསྐྱོད་པའི་སྐབས། རྒྱ་ནག་གཞུང་གིས་ལྷོ་ཨ་ཧྥེ་རི་ཁའི་གཞུང་གི་ཚོང་འབྲེལ་ཐོག་འགོག་རྐྱེན་བཟོ་རྒྱུའི་ཉེན་བརྡ་བཏང་པའི་ཁར། ཁོང་གཏམ་བཤད་བྱ་ཡུལ་ཁྲིམས་ཀྱི་གཙུག་ལག་སློབ་གྲྭ་ཆེན་པོ་ཡོད་སའི་ས་ཁུལ་དེའི་ནང་གནས་སྡོད་བྱེད་མཁན་རྒྱ་རིགས་30་ཙམ་གྱིས་ངོ་རྒོལ་སྐད་འབོད་བྱས་ཏེ་གནོན་ཤུགས་ཤུགས་ཆེ་སྤྲོད་ཐབས་བྱས་ཀྱང་། སློབ་གྲྭ་དེས་འཛེམ་ཟོན་མེད་པར་སྔོན་གྱི་འཆར་གཞི་ལྟར་གཏམ་བཤད་གོ་སྒྲིག་གནང་པ་དེས། ལྷོ་ཨ་ཧྥེ་རི་ཁའི་གཞུང་གིས་རྒྱ་ནག་གཞུང་ལ་དཔལ་འབྱོར་གལ་ཆེན་པོ་ཡིན་ཡང་དྲང་བདེན་དང་ཞི་བའི་འཐབ་རྩོད་ལ་རྒྱབ་སྐྱོར་བྱེད་རྒྱུ་དེ་ཡང་གལ་ཆེན་པོ་ཡིན་པར་ངོས་འཛིན་གནང་བ་ཞིག་ཡིན་པའི་སྐོར་གཏམ་བཤད་གནང་ཡོད་པ་རེད། དེ་རྗེས་ར་ཏ་ཀུ་གཙུག་ལག་སློབ་གྲྭ་ཆེན་པོ་ཆེད་འཛུགས་གནང་མཁན་སྐུ་ཞབས་ཆི་ཀུ་རོ་ཧི་རུ་ཀ་མཆོག་གིས་ལོ་རྗེས་མ་ནས་བོད་པའི་སློབ་མ་ཚོར་དམིགས་བསལ་སློབ་ཡོན་གནང་རྒྱུའི་ཞལ་བཞེས་གནང་བ་དང་། གཙུག་ལག་སློབ་གྲྭའི་ནང་དུ་ནང་ཆོས་དང་རྒྱལ་རབས་སྤྱོད་བཟང་སྐོར་སློབ་ཁྲིད་གནང་གི་ཡོད་པ་དེའི་ཐོག་ནས་བོད་པའི་སློབ་མ་ཚོར་ཕན་ཐོགས་ཡོང་རྒྱུའི་རེ་བ་ཡོད་པའི་སྐོར་གསུངས་ཡོད་པ་རེད། དེ་རྗེས་ཉི་ཧོང་ནང་གི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་དང་གསར་འགོད་པ་གྲགས་ཅན་ལྕམ་ས་ཀུ་རའི་ཡོ་ཤི་ཀོ་ནས་རྒྱ་ནག་གཞུང་གིས་བོད་ནང་དྲག་གནོན་སྲིད་བྱུས་ལག་བསྟར་བྱེད་བཞིན་པ་དེར་ཉི་ཧོང་རྒྱལ་ཁབ་ཀྱིས་གདོང་ལེན་བྱ་རྒྱུའི་འགན་དབང་ཡོད་པ་དང་། སྤྱིར་ཉི་ཧོང་ནི་འགྲོ་བ་མིའི་ཐོབ་ཐང་དང་མང་གཙོའི་རིན་ཐང་ལ་རྒྱབ་སྐྱོར་བྱེད་མཁན་ཞིག་ཡིན་སྟབས། བོད་མིའི་ཞི་བའི་འཐབ་རྩོད་ལ་སྔར་ལས་རྒྱབ་སྐྱོར་བྱེད་རྒྱུ་ཡིན་པའི་སྐོར་གསུངས་ཡོད་པ་རེད། ལྷོ་ཨ་ཧྥེ་རི་ཁའི་སྐུ་ཚབ་དོན་གཅོད་དངོས་གྲུབ་རྡོ་རྗེ་ལགས་ལྷོ་ཨ་ཧྥེ་རི་ཁའི་སྲིད་འཛིན་གསར་པའི་རྒྱལ་ཡོངས་གསུང་བཤད་ཐོག་མཉམ་ཞུགས་གནང་ཡོད་པའི་གནས་ཚུལ་འདུག། དེ་ནི་བོད་མིའི་སྒྲིག་འཛུགས་ཀྱིས་གནས་ཚུལ་སྤེལ་བར་ལྟར་ན། འདི་ཟླའི་ཚེས་16་ཉིན་ལྷོ་ཨ་ཧྥེ་རི་ཁའི་སྐུ་ཚབ་དོན་གཅོད་དངོས་གྲུབ་རྡོ་རྗེ་ལགས་ཡུལ་དེའི་སྲིད་འཛིན་གསར་པ་ར་མ་ཧྥོ་ས་མཆོག་གི་རྒྱལ་ཡོངས་གསུང་འཕྲིན་ཐོག་མའི་མཛད་སྒོའི་ཐོག་ཨིན་ཀ་དང་རང་དབང་ཚོགས་པས་མགྲོན་འབོད་གནང་བ་ལྟར་མཉམ་ཞུགས་གནང་ཡོད་ཅིང་། སྲིད་འཛིན་གསར་པས་གསུང་བཤད་གནང་སྐབས་ལྷོ་ཨ་ཧྥེ་རི་ཁའི་གྲོས་ཚོགས་ཀྱི་འཐུས་མི་དང་མི་མང་གི་ཁྲོད་དགའ་སྤོབས་དང་བཟང་ཕྱོགས་ཀྱི་རེ་བ་ཤུགས་ཆེར་བསྟན་ཡོད་ཅིང་། སྐབས་དེར་ཨིན་ཀ་དང་རང་དབང་ཚོགས་པའི་ཆབ་སྲིད་མི་སྣ་དང་འབྲེལ་ཡོད་ལས་བྱེད་ཚོ་དང་མཉམ་དུ་བོད་དོན་འབྲེལ་ལམ་སྔར་ལས་ལྷག་པའི་གཏིང་ཟབ་ཏུ་གཏོང་རྒྱུའི་གོ་སྐབས་ཡག་པོ་ཞིག་བྱུང་ཅེས་དོན་གཅོད་ཀྱིས་གསུངས་གནང་འདུག། ལྷོ་ཨ་ཧྥེ་རི་ཁའི་རྒྱལ་ཡོངས་སུ་གསུང་བཤད་བྱས་པ་དེ་ནི་ཡུལ་དེའི་སྲིད་འཛིན་གསར་པས་གྲོས་ཚོགས་ནང་གསུང་བཤད་ཐོག་མ་དེ་གནང་བའི་ མཛད་སྒོ་དེ་ཡིན་པ་དང་། དེར་སྲིད་འཛིན་གསར་པས་འདས་པའི་ལོའི་ནང་གྲུབ་འབྲས་ཇི་སོན་དང་། དེ་བཞིན་ལོ་འདིའི་ནང་སྲིད་བྱུས་དང་ལས་གཞི་མང་དག་ལག་བསྟར་གནང་རྒྱུའི་སྐོར་གསལ་བཤད་གནང་གི་ཡོད་ཅིང་། མཛད་སྒོ་དེར་སྐུ་ཚབ་དོན་གཅོད་དངོས་གྲུབ་རྡོ་རྗེ་ལགས་གཙོས་པའི་སྐུ་མགྲོན་ཁག་ཅིག་གིས་ཨིན་དི་ཀ་རང་དབང་ཚོགས་པའི་ཚོགས་གཙོ་རྒྱལ་སྲས་བུ་ཐ་ལི་ཛི་ལགས་ཀྱིས་ལས་ཁུངས་སུ་གདན་འདྲེན་ཞུས་ནས་ཆབ་སྲིད་ཚོགས་པའི་གྲོས་ཚོགས་ཀྱི་འཐུས་མི་དང་ཟུར་དུ་མཇལ་འཕྲད་ཀྱང་གནང་འདུག། མཚོ་སྔོན་ཞིང་ཆེན་མཚོ་བྱང་བོད་རིགས་རང་སྐྱོང་ཁུལ་རྐང་ཚ་རྫོང་ནས་ཡིན་པའི་བོད་ཀྱི་ཆབ་སྲིད་བཙོན་པ་ཚེ་མགོན་རྒྱལ་ལགས་ཀྱིས་དེ་སྔོན་སྐད་འཕྲིན་ནང་རྒྱ་ནག་གཞུང་གི་མི་རིགས་མཐུན་སྒྲིལ་ཟེར་བའི་སྲིད་བྱུས་དེའི་ཐོག་དཔྱད་བརྗོད་རྩོམ་ཐུང་ཞིག་སྤེལ་བར་བརྟེན་ནས་རྒྱ་ནག་གཞུང་གིས་རྒྱལ་ཁབ་ཁ་བྲལ་གཏོང་བར་ངན་སྐུལ་བྱས་པའི་ཉེས་མིང་བཙུགས་ཏེ་ལོ་3་གྱི་བཙོན་འཇུག་ཁྲིམས་ཐག་བཅད་པའི་གནས་ཚུལ་ཐོན་ཡོད་པ་རེད། ཉེ་ཆར་ཕྱི་ཟླ་དང་པོའི་ཚེས་10་ཉིན་མཚོ་སྔོན་ཞིང་ཆེན་མཚོ་བྱང་ཁུལ་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར་བས་དགུང་ལོ་55་ཡིན་པའི་ཚེ་མགོན་རྒྱལ་ལགས་ལོ་3་གྱི་བཙོན་འཇུག་ཁྲིམས་ཐག་བཅད་དེ་ཟི་ལིང་གྲོང་ཁྱེར་གྱི་ཏུང་ཁྲེན་བཙོན་ཁང་དུ་བཙོན་འཇུག་བྱས་ཡོད་པ་དང་། བཙོན་ཐག་མ་བཅད་གོང་ལ་ཚེ་མགོན་རྒྱལ་ལགས་ཀྱི་ཕ་མ་གཉིས་དང་ཐུག་འཕྲད་བྱེད་དུ་བཅུག་ཡོད་པ་དེ་ནི་ཁོང་བཙོན་འཇུག་བྱས་ཏེ་ལོ་1་ལྷག་ཕྱིན་པའི་རྗེས་ཕ་མ་གཉིས་དང་ཐུག་བཅུག་པ་ཐེངས་དང་པོ་ཡིན་པ་རེད། 2016་ལོའི་ཕྱི་ཟླ་12་པའི་ཚེས་9་ཉིན་རྒྱ་ནག་གཞུང་གིས་ཚེ་མགོན་རྒྱལ་ལགས་བསྐྱར་དུ་འཛིན་བཟུང་བྱས་ཏེ་ཟླ་བ་8་ལྷག་རྐང་ཚ་རྫོང་དུ་བཀག་ཉར་བྱས་ཡོད་པ་དང་། 2017་ལོའི་ཕྱི་ཟླ་5་པའི་ཚེས་3་ཉིན་མཚོ་བྱང་ཁུལ་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར་བས་ཁོང་ལ་ཁྲིམས་བཤེར་གསལ་བསྒྲགས་བྱས་ཏེ་ཚེ་མགོན་རྒྱལ་ལགས་ཀྱི་ཕ་མ་དང་ཉེ་འབྲེལ་སུ་སྐད་མ་བཏང་བར་གསང་བའི་ཐོག་ནས་ཁྲིམས་བཤེར་བྱས་པ་མ་ཟད། ཁོང་ལ་ཁྲིམས་མཐུན་གྱི་ཁྲིམས་རྩོད་པའམ་ཁྲིམས་བཤེར་ཕྱི་གསལ་ནང་གསལ་གྱི་ཐོབ་ཐང་གང་ཡང་སྤྲད་མེད་པ་རེད། ཚེ་མགོན་རྒྱལ་ལགས་འམ་རྐང་གཞུང་ཨ་ཙེ་ཞུ་བ་སློབ་ཆེན་མཐར་ཕྱིན་པའི་རྗེས་ས་གནས་གཞུང་གི་དགེ་རྒན་དང་རྫོང་ཉེན་རྟོག་ལས་ཁུངས་ནང་ཆེད་ལས་ལག་རྩལ་པའི་ཕྱག་ལས་གནང་བ་དང་། ལས་ཞོར་དུ་མཚོ་སྔོན་བོད་ཡིག་གསར་འགྱུར་དང་མཚོ་སྔོན་ཁྲིམས་ལུགས་ཚགས་པར་གཉིས་ཀྱི་གསར་འགོད་པ་ལོ་མང་གནང་སྟེ་ཕུལ་བྱུང་གསར་འགོད་པའི་རྟགས་མ་ཡང་ཐེངས་མང་པོ་ཐོབ་ཡོད་པ་དང་། 1999་ལོར་ཁོང་བཙོན་གྲོལ་ཐོབ་རྗེས་རྐང་ཚ་དཀྱིལ་དུ་དབང་པོ་སྐྱོན་ཅན་ལས་གཞི་ཞིག་འགོ་བཙུགས་ཡོད་པ་མ་ཟད། དབང་པོ་སྐྱོན་ཅན་གླུ་གར་ཚོགས་པ་ཞིག་ཀྱང་བཙུགས་ཏེ་རྒྱ་ནག་ལ་འཁྲབ་སྟོན་བྱས་ཡོད་ཀྱང་། རྒྱ་ནག་གཞུང་གིས་འགོག་རྐྱེན་སྣ་མང་བཟོས་སྟབས་ཚོགས་པ་དེ་རྒྱ་ནག་གཞུང་ལ་རྩིས་སྤྲོད་བྱ་དགོས་བྱུང་ཡོད་པ་དང་། 2015་ལོར་མཚོ་སྔོན་པོའི་ཁར་དེ་སྔ་རྒྱལ་དབང་ལྔ་པ་ཆེན་པོས་ཞབས་ཀྱིས་བཅགས་ཤིང་བྱིན་གྱིས་བརླབས་པའི་གནས་དེ་བོད་མདོ་དབུས་ཁམས་གསུམ་ནས་ཡོང་མཁན་གནས་སྐོར་བ་ཚོར་ཏཱ་ལའི་སྐོམ་ཆུ་གཙོས་པའི་ཟས་རིགས་རིན་མེད་དུ་མཁོ་སྤྲོད་གནང་སྟེ་གནས་སྐོར་བ་ཚོར་བོད་ཀྱི་སྔར་སྲོལ་དྲན་སྐུལ་གནང་ཡོད་པའི་གནས་ཚུལ་བཀོད་བཞག། གཤམ་ལ་གསར་འགྱུར་ཁག་མུ་མཐུད་སྙན་སྒྲོན་ཞུ་གི་ཡིན། བལ་ཡུལ་ནང་འདི་ལོའི་ལོ་གསར་སྐབས་གོང་ས་མཆོག་གི་སྐུ་པར་སྒྲིག་གཤོམ་ལ་བཀག་སྡོམ་བྱས་ཡོད་པའི་གནས་ཚུལ་འདུག། བོད་ཀྱི་ལོ་གསར་ཚེས་3་ཉིན་བལ་ཡུལ་ནང་གནས་སྡོད་བོད་མི་ཚོས་ལོ་གསར་སྲུང་བརྩི་བའི་མཛད་སྒོའི་ཐོག་གོང་ས་མཆོག་གི་སྐུ་པར་སྒྲིག་གཤོམ་ཞུ་བཅུག་མེད་ལུགས་ས་གནས་ནང་དགེ་འདུན་པ་བྱང་ཆུབ་སེམས་དཔའ་ལགས་ཀྱིས་བོད་ཀྱི་དུས་བབ་ལ་གནས་ཚུལ་མཁོ་སྤྲོད་གནང་འདུག། ཁོང་གིས་བརྗོད་ན། དེ་ཉིན་བལ་ཡུལ་དུ་ཡོད་པའི་དགོན་སྡེ་ཁག་གི་སྐུ་ཚབ་དང་ཚོགས་སྐྱིད་ཁག་གི་འཐུས་མི་ཚོས་བོད་མི་མང་པོ་ཞིག་སྲོང་བཙན་སྒམ་པོའི་སློབ་གྲྭའི་ཐང་དུ་འདུ་འཛོམས་ཀྱིས་བོད་ཀྱི་ལོ་གསར་སྲུང་བརྩི་བྱས་ཡོད་པ་དང་། འདུ་འཛོམས་སར་བོད་མི་ཚོས་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་པར་སྒྲིག་གཤོམ་དང་བསང་གསོལ་ཞུས་པར་ས་གནས་ཉེན་རྟོག་པས་བཀག་འགོག་གིས་ལྟ་རྟོག་ནན་པོ་བྱས་ཡོད་པ་མ་ཟད། རྗེས་སུ་གོང་ས་མཆོག་གི་བཞུགས་ཁྲིའི་ཐོག་སྐུ་པར་མཐོང་གྲོལ་རིན་པོ་ཆེ་བཞུགས་མ་བཅུག་པར་བརྟེན་དེའི་ཚབ་ཏུ་སྟོན་པའི་སྐུ་འདྲ་བཤམས་ཏེ་མཆོད་མཇལ་སོགས་ཞུས་ཡོད་འདུག། འདས་པའི་ལོ་ཤས་གོང་རྒྱ་ནག་གིས་བལ་ཡུལ་ནང་སིམ་འཛུལ་གྱིས་ཡུལ་དེའི་ཆབ་སྲིད་ལ་ཤུགས་རྐྱེན་ཆེན་པོ་བཟོས་ཡོད་པ་མ་ཟད། ཆབ་སྲིད་དང་ཤེས་ཡོན་ཚན་པ་ཁག་ནང་དུ་ཡང་རྒྱ་ནག་དམར་ཤོག་ཚོགས་པའི་གནོན་ཤུགས་ཆེན་པོ་ཐེབས་ཀྱི་ཡོད་སྟབས། ཉེ་བའི་ལོ་ཤས་ནང་བལ་ཡུལ་ནང་གནས་སྡོད་བོད་མི་ཚོས་དུས་ཆེན་སྲུང་བརྩི་ཁག་ཞུ་རྒྱུ་དང་དེ་བཞིན་མི་མང་འདུ་འཛོམས་ཀྱི་རང་དབང་ལ་སྟངས་འཛིན་ནན་པོ་བྱེད་བཞིན་པ་རེད། ཨ་མི་རི་ཀས་རྒྱ་ནག་དང་ལྷོ་ཀོ་རི་ཡའི་ཐོག་ལ་ཚོང་འབྲེལ་གྱི་སྲིད་བྱུས་གསར་པ་ཞིག་གཏན་འབེབས་གནང་བ་དེ་ནི་ཨ་མི་རི་ཀས་རྒྱལ་ཁབ་དེ་གཉིས་དང་ཚོང་འབྲེལ་དམ་དྲག་གཏོང་རྒྱུའི་སྲིད་བྱུས་ཤིག་ཡིན་པར་ལྷོ་ཀོ་རི་ཡའི་ཕྱོགས་ནས་བློ་འཚབ་ཇེ་ཆེར་འགྲོ་བར་བརྟེན། རེས་གཟའ་ཟླ་བའི་ཉིན་ལྷོ་ཀོ་རི་ཡའི་སྲིད་འཛིན་གྱིས་ཨ་རིའི་གནང་ཕྱོགས་དེ་ལན་འདེབས་གནང་ཡོད་པ་རེད། གཟའ་འཁོར་སྔོན་དེ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲམ་མཆོག་གིས་རྒྱ་ནག་དང་ལྷོ་ཀོ་རི་ཡ་གཉིས་ལ་འཁོན་ལན་སློག་རྒྱུའི་ཉེན་བརྡ་བཏང་པ་མ་ཟད། ལྷོ་ཀོ་རི་ཡ་དང་ཨ་རིའི་ཚོང་འབྲེལ་གྱི་སྲིད་བྱུས་དེ་ནི་གོད་ཆག་ཞིག་ཏུ་ངོས་འཛིན་གྱིས་ཚོང་འབྲེལ་གྱི་སྲིད་བྱུས་དེ་ཐོག་བསྐྱར་ཞིབ་བྱ་རྒྱུའི་ཁས་ལེན་ཀྱང་གནང་ཡོད་པ་མ་ཟད། ཁོང་གིས་ཨ་མི་རི་ཀ་ཨང་དང་པོ་ཟེར་བའི་ལྟ་གྲུབ་དེའི་ཐོག་ནས་ཁ་སྔོན་ཕྱི་ཟླ་དང་པོའི་ནང་ལྷོ་ཀོ་རི་ཡ་གཙོས་པའི་རྒྱལ་ཁབ་ཁག་ཅིག་ནང་བཟོ་སྐྲུན་བྱས་པའི་གོས་འཁྲུའི་འཕྲུལ་འཁོར་མང་པོ་ཞིག་ཚོང་འབྲེལ་བཀག་འགོག་བྱས་པའི་ཁར། རྒྱ་ནག་གཙོས་པའི་རྒྱལ་ཁབ་ཁག་ཅིག་ནས་ཨ་རིའི་ནང་ནང་འདྲེན་བྱས་པའི་ཉི་འོད་གསོག་འཇོག་བྱེད་མཁན་གྱི་འཕྲུལ་རིག་ལ་དཔྱ་ཁྲལ་གྱི་ཐོ་གཞུང་ཡང་བཟོས་ཡོད་པ་རེད། ད་རེས་ཨ་མི་རི་ཀ་དང་ལྷོ་ཀོ་རི་ཡའི་ཕན་ཚུན་ཚོང་འབྲེལ་གྱི་འགལ་ཟླའི་གནས་སྟངས་ཇེ་སྡུག་ཏུ་འགྲོ་བའི་སྐབས་དེ་ནི། ཨ་རི་དང་ལྷོ་ཀོ་རི་ཡ་གཉིས་ཀྱིས་བྱང་ཀོ་རི་ཡའི་རྡུལ་ཕྲན་གོ་མཚོན་ཉེན་ཁ་འགོག་ཐབས་ཀྱི་མཉམ་ལས་མདུན་སྐྱོད་འབད་བརྩོན་བྱེད་པའི་སྐབས་དེ་བྱུང་ཡོད་པ་རེད། དེ་སྟེང་རེས་གཟའ་ཟླ་བའི་ཉིན་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་མཆོག་གིས་ལྷོ་ཀོ་རི་ཡའི་འབྲེལ་ཡོད་དཔོན་རིགས་ཚོ་དང་ལྷན་འཛོམས་གནང་བའི་སྐབས། ཨ་མི་རི་ཀས་ལྷོ་ཀོ་རི་ཡའི་དངོས་ཟོག་ཨ་རིའི་ནང་ཕྱིར་ཚོང་གི་ཚོང་འབྲེལ་དེ་ནང་ལྷོ་ཀོ་རི་ཡའི་ནང་བཟོས་པའི་ལྕགས་རིགས་དང་གློག་གི་ཡོ་བྱད། ཉི་འོད་སོགས་པའི་འཕྲུལ་རིག་གོས་འཁྲུད་འཕྲུལ་འཁོར་སོགས་ཕྱིར་ཚོང་ཐོག་ལ་ཨ་མི་རི་ཀས་དམ་དྲག་ཇེ་ཆེར་གཏོང་ཐབས་བྱེད་པའི་ཐོག་ཧ་ཅང་གི་བློ་འཚབ་ཡོད་པ་མ་ཟད། ལྷོ་ཀོ་རི་ཡའི་དཔོན་རིགས་ནས་ཚོང་འབྲེལ་གྱི་གནད་དོན་དེའི་ཐད་ཨ་རི་དང་བསྐྱར་དུ་གྲོས་མོལ་བྱེད་པའི་སྐབས། དྲང་བདེན་མེད་པའི་དམ་དྲག་སྲིད་ཇུས་དེ་རྩོད་ལེན་མཐིལ་ཕྱིན་པ་བྱ་དགོས་པའི་ལམ་སྟོན་གནང་ཡོད་པ་རེད། མཱལ་དིབས་ཀྱི་ཆེས་མཐོའི་ཁྲིམས་ཁང་གིས་ཉེན་ཁ་ཆེ་བའི་གྲོས་ཚོགས་ཀྱི་འོས་བསྡུའི་སྔ་རོལ་དུ་ཆོས་མགོན་ཚོགས་པའི་ཕྱོགས་གཏོགས་ཁྲིམས་བཟོ་བ་12གནས་དབྱུང་བཏང་ཡོད་པའི་གནས་ཚུལ་འདུག། རེས་གཟའ་ཉི་མའི་ཉིན་མཚོ་གླིང་དེའི་ཆེས་མཐོའི་ཁྲིམས་ཁང་གིས་ཐོག་མར་ཆོས་མགོན་ཚོགས་པར་འཛུལ་ཞུགས་བྱས་པའི་གཞུང་འཛིན་ཚོགས་པའི་ཁྲིམས་བཟོ་བ་དེ་དག་གྲོས་ཚོགས་ནས་གནས་དབྱུང་གཏོང་རྒྱུའི་ཐག་གཅོད་ཕྱིར་བསྡུ་གནང་རྩིས་བྱས་ཀྱང་། དེ་རྗེས་ཐག་གཅོད་ལ་འགྱུར་བ་གནང་བ་དེས་སྲིད་འཛིན་ཨབ་དུ་ལ་ཡེ་མེན་གྱི་གནས་སྟངས་ཕྲན་བུ་བཟང་དུ་ཕྱིན་ཡོད་འདུག། ཕྱི་ཟླ་2པའི་ཚེས་1ཉིན་ཆེས་མཐོའི་ཁྲིམས་ཁང་གིས་གོང་ཞུས་ཁྲིམས་བཟོ་བ་དེ་དག་གནས་དབྱུང་བཏང་བའི་རྗེས་གཞུང་འཛིན་ཚོགས་པ་གྲངས་ཉུང་ཚོགས་པའི་ངོ་བོར་གྱུར་ཀྱང་། དེ་རྗེས་ཁྲིམས་ཁང་གིས་ཐག་གཅོད་ལ་འགྱུར་བ་བཏང་བའི་རྗེས་སུ་གཞུང་འཛིན་ཚོགས་པ་བསྐྱར་དུ་མང་མོས་གཞུང་འཛིན་ཚོགས་པར་རང་འཇགས་གནས་ཡོད་འདུག། ཡང་གནས་ཚུལ་ནང་ཐོན་པར་གཞིགས་ན། ཁྲིམས་དོན་བློན་ཆེན་གྱིས་ཞུ་གཏུག་གནང་བའི་རྗེས་སུ་ཆེས་མཐོའི་ཁྲིམས་ཁང་གིས་ཐག་གཅོད་ལ་འགྱུར་བ་བཏང་ཡོད་ཅིང་། སྲིད་འཛིན་ཡེ་མེན་གྱིས་ཁྲིམས་ཁང་གི་ཁྲིམས་དཔོན་ཆེ་ཤོས་གནས་དབྱུང་བཏང་བའི་གསལ་བསྒྲགས་གནང་བའི་རྗེས་སུ་ཁྲིམས་ཁང་གིས་གོང་ཞུས་ཐག་གཅོད་དེ་མ་གནང་རང་གནང་བྱུང་ཡོད་འདུག། དཔེར་ན། ཟླ་བ་འདིའི་འགོ་སྟོད་དུ་ཆེས་མཐོའི་ཁྲིམས་ཁང་གི་ཁྲིམས་དཔོན་གཞན་གཉིས་ཀྱིས་སྲིད་འཛིན་ཡེ་མེན་གྱི་ཁ་གཏད་གཙོ་བོ་མོ་ཝད་ན་ཤིད་གཙོས་པའི་ཆབ་སྲིད་བཙོན་པ་གློད་གྲོལ་གཏོང་རྒྱུའི་ཐག་གཅོད་གནང་བ་དེ་ཡང་ཕྱིར་བསྡུ་གནང་དགོས་བྱུང་ཡོད་འདུག། སྲིད་འཛིན་ཡེ་མེན་གྱི་སྐུ་མཆེད་སྲིད་འཛིན་ཟུར་པ་མོ་ཧམ་མད་ཨབ་དུལ་ག་ཡུམ་ཡང་སྲིད་གཞུང་མགོ་རྟིང་སློག་རྒྱུའི་ཆེད་ཆེས་མཐོའི་ཁྲིམས་ཁང་གི་ཁྲིམས་དཔོན་ཚོར་སྐུ་དངུལ་སྤྲད་པའི་ནག་ཉེས་འོག་འཛིན་བཟུང་བྱས་ཡོད་པའི་གནས་ཚུལ་འདུག། རྣམ་པ་ཚོས་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལས་རིམ་ཁག་རེད། སྐུ་བཅར་ཕན་བདེ་གླིང་རྣམ་རྒྱལ་གྲྭ་ཚང་གིས་ལོ་གསར་ཚེས་3ཉིན་ཚེས་གསུམ་གཟབ་གསོལ་ཞུས་ཡོད་པའི་སྐོར་ལ་སངས་རྒྱས་རྡོ་རྗེ་ལགས་ཀྱིས་བཏང་གནང་པའི་གནས་ཚུལ་ཞིག་གསན་རོགས་གནང་། ཕྱི་ལོ་2018ཕྱི་ཟླ་2པ་ཚེས་18། བོད་ཀྱི་ལོ་གསར་ཚེས་པ་3ཉིན་མོ། རྒྱ་གར་རྡ་རམ་ས་ལ་རྒྱལ་བའི་གཟིམ་ཆུང་ཕོ་བྲང་དུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་གི་དགེ་འདུན་པ་དང་སྐུ་སྒེར་གྱི་ལས་བྱེད་ཀྱི་མཉམ་ཞུགས་ཐོག་ཚེས་གསུམ་གཟབ་གསོལ་དང་མ་གཅིག་དཔལ་ལྡན་ལྷ་མོའི་མདུན་དུ་ཚེས་གསུམ་བསྟར་སྒྲིག་ཅིག་གནང་ཡོད་པ་རེད། ཚེས་གསུམ་གཟབ་གསོལ་སྐབས་བྱེད་སྒོ་གནང་བཞག་ག་རེ་ཡོད་མེད་སྐོར་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ཀྱིས་འགྲེལ་བརྗོད་གནང་དོན། ཚེས་པ་3ལ་ཡ་ད་ལྟ་རྒྱལ་བའི་གཟིམ་ཆུང་ནང་ལ་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་གི་ཨ་ནི་གསོལ་ཚོགས་ཚོགས་ཡ་དེ་ལ་ཡ་ཨ་ནི་ཚེས་གསུམ་གཟབ་གསོལ་ཟེར་ལབ་ཡོད་རེད། ད་ཚེས་གསུམ་གཟབ་གསོལ་ཟེར་ཡ་དེ་ལོ་གསར་ཚེས་པ་3ལ་ཡ་ཨ་ནི་དམིགས་བསལ་ཚོགས་ཀྱི་ཡོད་པ་ཡིན་ཙང་ཚེས་གསུམ་གཟབ་གསོལ། ད་གཟབ་གསོལ་སྐབས་ལ་བྱེད་སྒོ་འདྲ་པོ་དེ་གཙོ་བོ་མ་གཅིག་དཔལ་ལྡན་ལྷ་མོ་ལ་ཡ་ཨ་ནི་གསོལ་མཆོད་བྱས་ད་གཙོ་བོ་ད་མ་གཅིག་དཔལ་ལྡན་ལྷ་མོ་གཙོ་བོ་གྱུར་པའི་རྒྱལ་བའི་ཨ་ནི་བསྟན་སྲུང་སྤྱི་ལ་ཡ་ད་ང་ཚོ་བསྐང་གསོ་དང་གསོལ་ཚོགས་ལ་སོགས་པ་དེའི་སྒོ་ནས་གཟབ་གསོལ་བྱས་ཡིན་པ་ཡིན་ཙང་ཚེས་གསུམ་གཟབ་གསོལ་ཟེར་གྱི་ཡོད་རེད། ཕྱི་ལོ་1959ལོ་གོང་ནས་ལོ་གསར་ཚེས་པ་3ཉིན་གྱི་ཞོགས་པ་བོད་གཞུང་གི་གཞུང་ཞབས་རྩེ་དྲུང་དང་ཤོད་དྲུང་ཞེས་གཉིས་ཡོད་པའི་ནང་ནས་རྩེ་དྲུང་ཚོ་དང་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་གཉིས་ནས་ཕོ་བྲང་པོ་ཏཱ་ལ་ཡི་ནང་གསོལ་འཁོར་ཞིག་དྲུང་ཆེ་རྣམ་པ་ལྷན་འཛོམས་ཀྱིས་སོ་སོས་བཤམས་པའི་མཛད་སྒོ་ཞིག་དང་། དེ་བཞིན་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་གི་དགེ་འདུན་པ་ཚོ་དང་གཞུང་ཞབས་རྩིས་འཁོར་གྱི་ལྷན་འཛོམས་ཐོག་མ་གཅིག་དཔལ་ལྡན་ལྷ་མོ་ལ་གཟབ་གསོལ་ཕུལ་བའི་བྱེད་སྒོ་དེ་འདྲ་སྔ་མོ་ནས་གནང་སྲོལ་ཡོད་པ་ཞིག་ཡིན་འདུག། འོན་ཀྱང་དེང་སང་བཙན་བྱོལ་ནང་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུ་ཡི་ལས་བྱེད་པ་རྣམས་ཀྱི་ལོ་གསར་སྐབས་ཆོས་སྲིད་གཉིས་ཀྱི་བྱེད་སྒོ་ཁག་ལོ་གསར་ཚེས་པ་1གི་ཉིན་མོ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཡང་ཐོག་ནས་གྲུབ་པ་གནང་གི་ཡོད་དུས། དེང་སང་ཚེས་གསུམ་གཟབ་གསོལ་གྱི་ཉིན་མོ་གཞུང་ཞབས་རྣམས་མཉམ་ཞུགས་གནང་གི་མེད་པ་རེད། ཚེས་གསུམ་གཟབ་གསོལ་ཞེས་ཆོས་ཕྱོགས་ཀྱི་བྱེད་སྒོ་དེ་ཡི་དགོས་པ་ག་རེ་ཡིན་མིན་སྐོར་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ཀྱིས་འགྲེལ་བརྗོད་འདི་འདྲ་ཞིག་གནང་སོང་། ད་ཆོས་ཕྱོགས་ཀྱི་བྱེད་སྒོ་དེ་ཨ་ནི་ག་གི་ཆེད་དུ་བྱེད་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། མདོར་བསྡུས་པ་ཡིན་ན་ང་ཚོ་ལ་ཡ་གནམ་ལ་ཉི་ཟླ་རྣམ་གཉིས། ས་ལ་རྒྱལ་བ་པཎ་ཆེན་ཞུས་པ་ནང་བཞིན་རྒྱལ་མཆོག་ཉི་ཟླ་རྣམ་གཉིས་ཀྱི་ཨ་ནི་སྐུ་ཚེ་ལ་ཡ་ཨ་ནི་འགལ་རྐྱེན་བར་ཆད་ག་རེ་ག་རེ་ཡོད་མེད། དེ་དང་འབྲེལ་ནས་བོད་སྤྱི་ཡི་ང་ཚོ་བསྟན་སྲིད་ལ་ཡ་ཨ་ནི་འགལ་རྐྱེན་རིམ་གྲོ་ལ་སོགས་པ་ག་རེ་ག་རེ་ཡོད་མེད། དེའི་ཐོག་ནས་ད་མ་གཅིག་དཔལ་ལྡན་ལྷ་མོ་ལ་ཡ་ཨ་ནི་གཟབ་གསོལ་ཐོག་ནས་ཟན་བརྟག་སྒྲིག་ཡོད་རེད། དེའི་བྱེད་སྒོ་དེ་ལ་ཡ་ང་ཚོ་ཚེས་གསུམ་གཟབ་གསོལ་ཞེས་ཞུ་གི་ཡོད་རེད། དེ་ཡིན་དུས་ད་དེའི་ རྒྱུན་འདི་མ་ཉམས་པ་བྱས་བྱས་ད་ལྟ་བར་དུ་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་གི་ཕྱོགས་གཅིག་ནས་མི་སྐུ་བཅར་གྲྭ་ཚང་ཟེར་རྒྱལ་བའི་མི་སྐུ་ཕྱྭ་དང་འབྲེལ་བའི་ཨ་ནི་གསུང་བཤད་ཞུ་དགོས་ཡིན་པ་ཡིན་ཙང་དེ་དང་འབྲེལ་བ་ཅིག་ཡོད་པ། གཉིས་ནས་ལོ་གསར་ཚེས་པ་3་དེ་ལོ་ཆ་ཆེན་ཆད་མེད་ད་ལྟ་བར་དུ་ཨ་ནི་སྲུང་བརྩི་གནང་བཞིན་པའི་དེའི་ལམ་སྲོལ་ཅིག་ཡོད། ཕྱི་ལོ་1959་གོང་དུ་ཡང་ཚེས་གསུམ་ཟབ་གསོལ་གྱི་ཉིན་མོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆར་ཅན་མཛད་སྒོ་དེ་དབུ་བཞུགས་ཆིབས་བསྒྱུར་གནང་གི་ཡོད་འདུག་རྒྱ་གར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། ཐེངས་འདིའི་འཕྲོད་བསྟེན་གྱི་ལེ་ཚན་ནང་བོད་ཀྱི་ལོ་གསར་རིང་ལ་སྤྱིར་བཏང་གི་ཟས་སྤྱོད་བསྟེན་ཕྱོགས་དང་ལྷག་པར་དུ་ཁྲག་ཤེད་མཐོ་བའི་ནད་པ་སོགས་ཀྱིས་དམིགས་བསལ་བཟའ་བཏུང་ལ་དོ་སྣང་བྱ་ཕྱོགས་སྐོར་གཡུ་སྒྲོན་ལགས་ཀྱིས་ཨ་མེ་རི་ཀའི་གྲོང་ཁྱེར་ནིའུ་ཡོག་ཏུ་བཞུགས་པའི་བོད་ལུགས་སྨན་པ་དབང་འདུས་ལགས་སུ་བཀའ་འདྲི་ཞུས་པ་ཞིག་གསན་གནང་གི་རེད། ད་རིང་ང་ཚོའི་ལས་རིམ་དེའི་ནང་ལ་རྡ་རམ་ས་ལའི་བོད་ཀྱི་སྨན་རྩིས་ཁང་ནས་ཐོན་གནང་པའི་སྨན་པ་དབང་འདུས་ལགས་གདན་འདྲེན་ཞུས་རྗེས་བོད་ཀྱི་ལོ་གསར་རིང་ལ་ཡ་ད་བཟའ་བཏུང་ལ་འཛེམ་ཟོན་བྱེད་ཕྱོགས་སྐོར་བཀའ་མོལ་ཞུ་གི་ཡིན། ཨ་ནི་སྨན་པ་དབང་འདུས་ལགས་ངའི་ལས་རིམ་ནང་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ་ཉི་མ་ལགས། ལགས། ད་ལོ་གསར་རིང་ཡ་ལོ་གསར་ཟེར་ད་ང་ཚོ་བོད་པ་ཚོས་ཡང་རྒྱུན་རིང་བཏང་གི་རེད་པ་ལོ་ཕྱི་རྒྱལ་དང་མ་འདྲ་བ་བྱས་བྱས། ལགས་རེད། དེ་ཡིན་དུས་ཙ་ནས་ད་མང་ཆེ་གི་ད་ཅིག་ལོ་གསར་སྐབས་ཡ་ཞག་རྩི་ཤུགས་ཆེན་པོ་དང་ད་ཆང་རག་དང་དེ་འདྲའི་མང་པོ་ཅིག་དུས་རྒྱུན་དང་མ་འདྲ་བའི་ལོངས་སུ་སྤྱད་ཀྱི་ཡོད་རེད། ཐ་ན་ནམ་རྒྱུན་ཆང་རག་མ་འཐུང་བ་ཡིན་ནའི་ལས་ཡང་དེ་འདྲའི་སྒང་ལ་ཕ་མ་སྤུན་ཀྱག་དང་དགའ་པོ་ཉེ་པོ་འཛོམས་བྱས་ཡང་འཐུང་བྱས་ཡང་འཐུང་དྲགས་ཤག་མགོ་ན་གི་ཟེར་ཡ་དེ་འདྲའི་ད་ཕོ་བ་ན་གི་ཟེར་འདྲའི་གི་ནམ་རྒྱུན་མ་འཐུང་མཁན་ཡིན་འདྲའི་ལས་འདྲའི་ཡོང་གི་འདུག་བ། ངོ་མ་ཆོད་པའི་ལགས་རེད། ལགས། བྱས་ཙང་ལོ་གསར་ལ་ཡ་དེ་ཚོ་ལ་ཡ་ཅིག་ཚད་དང་ཚད་གཞི་རེ་ཅིག་ཡོད་རེད་པ། འདི་འདྲའི་ག་འདྲ་རེ་བྱས་ན་དགའ་ཡིན་ན། ལགས་སོ་ཉི་མ་ལགས། ཨ་ནི་ཐོག་མར་དུ་རླུང་འཕྲིན་གསན་མཁན་གྱི་བོད་རིགས་སྤུན་ཟླ་རྣམ་པ་ཚོ་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས་ཟེར་ཞུ་བྱས། སྤྱིར་བཏང་མི་འཛམ་བུ་གླིང་སྤྱི་ཡོངས་ལ་ང་ཚོ་ལོ་གསར་སྲུང་བརྩི་ཞུ་ཡག་གི་ལམ་དང་ལུགས་སྲོལ་དུ་ཡོད་བསྡད་པ་རེད། ལྷག་པར་དུ་ང་རང་བོད་པའི་གི་ལོ་གསར་སྲུང་བརྩི་ཞུ་ཡག་འདི་ཨ་ནི་དམིགས་བསལ་གྱི་ཅིག་ཐུན་མོང་མ་ཡིན་པ་ཞེ་པོ་ཅིག་ཡོད་བསྡད་པ་དེ་ཚོ་ད་ང་རང་ཚོ་བོད་མི་རིགས་ཀྱི་རྒྱན་ཆ་ཅིག་ཆགས་བསྡད་ཀྱི་ཡོད་རེད་ལ། རིག་གཞུང་གི་ཡུལ་སྲོལ་གོམས་གཤིས་ཀྱི་ཁྱད་ཆོས་ཐུན་མོང་མ་ཡིན་པ་ཆགས་བསྡད་པ་ཅིག་ད་ཡིན་པ་ཡིན་ནའི་འཕྲོད་བསྟེན་གྱི་ཐོག་ལ་ཡ་དོ་སྣང་གནང་དགོས་ཡག་གི་རིགས་ཁ་ཤས་ཅིག་ཡོད་བསྡད་པ་དེ་ཚོ། དཔེར་ན་ཆ་བཞག་པ་ཡིན་ན་ལོ་གསར་ལ་ཡ་ཆང་སྐོལ་མཆོད་ཡག་རེད། ཞེ་དྲག་མ་མཆོད་མཁན་ཡིན་པ་ཡིན་ནའི་སྐབས་རེ་སྐབས་རེ་རྟེན་འབྲེལ་བྱས་ཏེ་ཏོག་ཙམ་གསུང་ཡག་དང་། ད་ག་ནང་བཞིན་ཞལ་ལག་གི་ཐོག་ལ་ཡུམ་འདི་འདྲ་མཆོད་དགོས་ཡག་སོགས་ད་དེ་འདྲའི་གི་གནས་སྟངས་མང་པོ་ཅིག་ཡོད་བསྡད་པ་དེ་འདྲ་ཆགས་དུས་མི་ཁ་ཤས་ཁྱིམ་ན་ཚ་སྡུག་ཅག་ཞེ་པོ་ཡོད་བསྡད་པ། ད་ག་ནང་བཞིན་ཕོ་བ་ལ་རྨ་ངན་ཆགས་བསྡད་པ་རེད། ད་ག་ནང་བཞིན་ད་མངར་ཆས་ཀྱི་ན་ད་ག་ནང་བཞིན་ཁྲག་ཤེད་མཐོ་པོ་ཡོད་པ་ཡིན་ན་ལོ་གསར་ཡིན་ན་ཡང་གནོད་ཡག་ཟས་ཀྱི་རིགས་ཟ་རྒྱུ་ཡོད་མ་རེད། འཐུང་རྒྱུ་ཡོད་མ་རེད། ད་གང་ལྟར་གནོད་ཟས་ཀྱི་རིགས་དེ་མཆོད་པ་ཡིན་ན་དུག་བཏུང་བ་དང་གཅིག་པ་དེ་དུག་ཆགས་བསྡད་ཀྱི་ཡོད། དེ་ཙང་ཆང་རག་སྤྱི་བཏང་ཁྱིམ་གྱི་དུག་རེད་ལ། དེས་མ་ཚད་ང་ཆང་རག་མང་པོ་མཆོད་མཁན་ཚོ་ཀླད་པ་ལ་ཡ་ཤུགས་ཆེན་པོ་ཕོག་གི་ཡོད། ལྷག་པར་དུ་བུད་མེད་སྦྲུམ་མ་ཚོ་གི་ཆང་རག་མཆོད་པ་ཡིན་ན་ཕྲུ་གུ་དེ་སྐྱེས་ཡོང་པའི་སྐབས་ལ་ཡ་གཅིག་དབང་པོ་ཡན་ལག་སྐྱོན་ཡོད་པ་དེ་འདྲས་ཡང་ཡོང་སྲིད་ཀྱི་རེད། ད་ཕྱི་རོལ་གྱི་ཕར་བལྟས་དུས་དབང་པོ་ཡང་སྐྱོན་མེད་པ་ཡིན་ན་ཡང་ནང་ལོགས་ཀྱི་གཅིག་ཕྲུ་གུ་རིག་པ་སྤྱང་པོ་མེད་བསྡད་པ་དང་སྒྲ་དག་པོ་མེད་བསྡད་པ་དང་དེ་འདྲས་ཀྱི་དཀའ་ངལ་མང་པོ་ཅིག་ཡོང་གི་རེད། ད་ནང་བཞིན་ཞག་དང་ལྕགས་དང་ཚིལ་དང་དེ་འདྲའི་ཡང་དུ་དེ་ལྟར་ལོ་གསར་ལ་ཡང་མང་པོ་སྟོན་ཡག་གི་གོམས་གཤིས་ཡོད་བསྡད་པ་དེ་ཚོ་གཅིན་སྙི་གི་ནད་ཡོད་བསྡད་པ་དེ་ཚོ་ལ་གཟབ་གཟབ་སིག་སིག་མ་གནང་བ་ཡིན་ན་ཨ་ནི་ལོ་གསར་ཚར་བའི་རྗེས་ལ་ཡང་དཀའ་ངལ་ཆེན་པོ་ཅིག་ཆགས་འགྲོ་གི་ཡོད་རེད། ལགས་ལགས། ད་ལྟ་བོད་ནང་གནས་ཚུལ་གོ་ཡ་བྱས་ན་མང་ཆེ་མཆིན་པའི་ན་ཚ་དང་མཁྲིས་པའི་ནང་ལ་རྡོ་དང་ཕོ་བ་དང་ཁྲག་ཤེད་དང་བྱས་ཙང་འདི་ཚོ་ཆང་རག་དང་ཞག་རྩི་ཚོ་ཤུགས་ཆེན་པོ་བོད་པའི་གསོ་བ་རིག་པ་ནས་འབྲེལ་བ་ཡོད་པ་ཅིག་གསུང་གི་ཡོད་པ་འདྲ་གོ་ཡ་དེ་འདྲ་ཞིག་གོ་གོ་རེད། ལགས་རེད། ཡིན་དང་ཡིན། དེ་འདྲ་བོད་ནང་ལ་ཡ་ཆ་བཞག་པ་ཡིན་ན་མཆིན་པའི་གི་ན་ཚ་ཡོད་པ་ཞེ་དྲག་མང་པོ་ངས་ནམ་རྒྱུན་སྐབས་རེ་སྐབས་རེ་སྐད་འཕྲིན་གྱི་དྲ་བ་ཕར་ཚུར་འཕྲོད་བསྟེན་སྐོར་ལ་བཤད་བསྡད་པའི་ཁ་ཐུག་ལ་བོད་ནང་དྲི་བ་མང་ཆེ་ཅིག་མཆིན་པ་ལ་ན་ཚ་འདུག་ཟེར་གི་ཟེར་ཡ། མཁྲིས་པའི་ནང་ལ་རྡོ་འདུག་ཟེར་གི་འདུག་ག་རེ་བྱེད་དགོས་རེད་ཟེར་ཡ་དང་། དེ་ནས་ཨ་ནི་ཕོ་བ་ན་ཚ་རྙིང་པ་ཆགས་བྱས་ཕོ་བའི་ནང་ལ་རྨ་འདུག་ཟེར་གི་འདུག་ག་རེ་བྱེད་དགོས་རེད་ཟེར་ཡ་མང་པོ་ཡོང་གི་འདུག་དེ་ཚོ་རྒྱུ་དང་རྐྱེན་འདྲ་བོ་ཟས་དང་སྤྱོད་ལམ་གཉིས་མ་འགྲིག་པ་རང་གི་ཐོག་ནས་བྱུང་བ་མང་ཆེ་ཅིག་རེད་འདུག་བྱས་ཙང་དཔེར་ན་ཁྲག་ཤེད་ཀྱི་ན་ཚ་ལ་ཡ་ཨ་ར་ཨུ་རུ་ཟེར་ཡ་དང་ཨ་ནི་ཚ་ཡག་དང་ན་ཡག་དང་དེ་འདྲས་མེད་པའི་ཐོག་ནས་ད་ཁ་སང་ལོ་གསར་བཏང་རྗེས་ཡག་པོ་ཞེ་པོ་ཅིག་ཡོད། ང་ཚོ་བཀྲ་ཤིས་བདེ་ལེགས་བྱས་ཡོད། ད་ད་རང་ཞོགས་པའི་ཐོ་རྒྱག་འོ་རྒྱག་ཟེར་ཡ་དེ་འདྲས་ང་ཚོ་གནས་ཚུལ་མང་ཡ་ཡོད་དེ་ཚོ། བྱས་ཙང་ཁྲག་ཤེད་ཀྱི་ནད་པ་ཡིན་པའི་ནས་ལོ་གསར་གྱི་ཁ་ཐུག་བར་མཚམས་མཚམས་ལ་ཁྲག་ཤེད་དེ་ཚོ་བརྟག་དཔྱད་གནང་རྗེས་སོ་སོའི་ཁྲག་ཤེད་འཕར་ཐུབ་པའི་མི་འདུག་གཟིགས་དགོས་ཡ་དེ་དཔེ་གལ་ཆེན་པོ་བསམ་གྱི་འདུག་གང་ཡིན་ཞུས་པ་ཡིན་ན་ཁྲག་ཤེད་ལ་ཞག་རྩི་གི་རིགས་དེ་ཤུགས་ཆེན་པོ་ཅིག་གནོད་སྐྱེལ་གྱི་ཡོད་རེད། ཨ་ནི་ཚྭ་ཤུགས་ཆེན་པོ་ཡོད་དེ་ང་རང་ཚོ་ཇ་བོད་ཇ་ད་ཡག་པོ་མཆོད་ཀྱི་རེད་བ། ད་ག་ནང་བཞིན་དགོང་དག་དེ་ཚོ་གཞས་ཞབས་བྲོ་བཏང་ནས་བཞུགས་ཡ་ཡིན་ན་རེད། ཡང་ཅིག་རྩེད་མོ་རྩེ་ནས་བཞུགས་ཡ་ཕྱི་པོ་བཞུགས་པ་ཡིན་ན་སྙིང་ཐེབས་བཅག་པ་ཡིན་ན་རླུང་ཤས་ཆེ་བའི་ཁྲག་དེ་ཡིན་པ་ཡིན་ན་ཅིག་རིལ་ཡག་གི་ཉེན་ཁ་ཡོད་བསྡད་པ་དང་གྲིབ་སྐྱོན་བྱེད་ཡག་ཉེན་ཁ་ཡོད་བསྡད་པ་དེ་འདྲས་རེད། བྱས་ཙང་ཁྲག་ཤེད་ཡག་པོ་ཡོང་གི་འདུག་ན་རྒྱུན་ཅིག་དུ་མ་ཉེན་ཁ་དང་ར་ན་སམ་དེ་འདྲས་མཆོད་ཡག་རེད། ལྷག་པར་དུ་ཆང་དང་ཨ་རག་ཟེར་ཡ་དེ་གཟུགས་པོ་གི་མགོ་ནས་རྐང་པའི་བར་དུ་གཉན་ཁ་ག་པར་ཡོད་དེ་གཉན་ཁ་དེ་ཡར་སྤར་ཡག་རེད། གནོད་ཕོག་ཆེན་པོ་ཞེ་པོ་ཆགས་འདུག་དེ་རེད། ཨ་ནི་ད་ག་ནང་ཚན་རིག་གི་ཐོག་ནས་བརྟག་དཔྱད་བྱས་ཡོང་དུས་ཞག་རྩི་དང་ཚི་ལུ་ཟེར་ཡ་དེ་གཟུགས་པོ་ལ་ཕན་པ་ཅིག་ཧ་ལམ་ཤེས་ཀྱི་ཡོད་མ་རེད། ད་ག་ནང་བཞིན་ཆང་དང་ཨ་རག་མཆོད་བྱས་མཆིན་པའི་གི་སྟེང་ལ་ཟུག་རྒྱག་ཡ་དེ་འདྲ་དང་གཟུགས་མ་བདེ་བ་ལྟག་ཁུང་ཡར་བརྐྱང་ཡོང་ཡ་དེ་འདྲའི་གི་དཀའ་ངལ་ཡོང་གི་འདུག་ན་རིན་ཆེན་གཡུ་25མཆོད་ཡ་རེད། དེ་འདྲའི་གི་གང་ལ་གང་དགོས་ཐོག་ནས་མཆོད་པ་ཡིན་ན་ཏན་ཏན་འདུག་ཕན་ཐོགས་ཡོད་རེད་ཅེས་ནས་ཞུ་ཡ་འདི་འདྲ་ཅིག་ཡོད་རེད། ད་ད་ལྟ་གལ་ཆེ་ཤོས་ཁྲག་ཤེད་འདིའི་སྐོར་ལ་ཡང་བོད་ནང་བོད་པ་ཡིན་ནའི་རེད། ད་མང་པོ་ཅིག་རྒན་གྲས་ནང་ལ་ཡ་གྲིབ་སྐྱོན་རེད་ལབ་བྱས་ནས་སོ་སོར་ཁྲག་ཤེད་ཡོད་པ་དེ་ཤེས་ཀྱི་ཡོད་རེད། དེ་ལས་གཞན་ལ་ཡང་གྲིབ་སྐྱོན་ཕོག་ཤག་ཟེར་ཙ་ནས་ཅིག་སྣང་མེད་ར་ཅིག་བརྩི་ཡ་འདི་འདུག་བྱས་ཙང་གྲིབ་སྐྱོན་ཟེར་དེ་ད་ཁྲག་ཤེད་ཀྱི་ཚད་གཞི་འཕར་བ་ཅིག་ལ་ཡ་ངོས་འཛིན་བྱེད་ཀྱི་ཡོད་དུས་ཙ་ནས་ད་ལྟ་ཁྲག་ཤེད་ཀྱི་ན་ཚ་འདི་དམིགས་བསལ་ད་ལྟ་ལོ་གསར་སྐབས་ལ་ཡ་ད་ཅིག་ད་ལྟ་གོང་དུ་གསུངས་སོང་ཞག་རྩི་དང་ཆང་རག་མང་པོ་བྱས་ན་ཁྲག་ཤེད་འཕར་གྱི་རེད་ཟེར། ང་ཚོ་འདི་ངོས་འཛིན་བྱེད་སྟངས་ག་འདྲས་སེ་བྱེད་དགོས་རེད། ད་སོ་སོ་ཁྲག་ཤེད་ཡོད་རེད། ཡིན་ནའི་གཅིག་གི་མི་གཞན་དག་ཅིག་ལ་ཡ་ཁྲག་ཤེད་ཀྱི་ད་སྐྱོན་ཕོག་པ་བྱས་བྱས་དེ་འདྲས་ཡོང་དུས་ཙ་ནས་ཁྲག་ཤེད་ཀྱི་ན་ཚ་དེ་རྐྱེན་སློང་གི་ཡོད་པ་དེ་ངོས་ར་འཕྲོད་ཀྱི་ཡོད་ས་མ་རེད་དེ། མི་ལ་ད་ག་རང་རེད། དེ་འདྲ་ཚོ་དངོས་པོ་ཐོག་ལ་སྐྱོན་ཕོག་པ་དེ་རིགས་དེ་ལ་ཡང་ཚད་ཧ་ཅང་མཐོ་ཤོས་ཅིག་ཁྲག་ཤེད་རང་ནས་ཡོང་གི་ཡོད་པ། ལྷག་པར་དུ་ང་རང་ཚོ་བོད་པའི་ནང་གྲིབ་སྐྱོན་ཡོང་བསྡད་པ་མང་ཆེ་ཁྲག་ཤེད་རང་ནས་ཡོང་གི་ཡོད་པ་དེ་གསལ་པོ་རུ་ཅིག་རེད། ངས་ནམ་རྒྱུན་ནས་གལ་ཆེ་པོ་ཞེ་པོ་ཞུ་གི་ཡོད། ང་ཚོ་བོད་པའི་གོམས་གཤིས་ལ་ཡ་སྐེ་ལ་ཡ་དཔེ་རྒྱན་ཆ་ཆེ་བ་དང་ཡང་མཛུབ་གུ་ལ་ཡ་ཨ་ནི་ཚིགས་ཁོག་ལྔ་དྲུག་དེ་འདྲ་བཏགས་ཀྱི་འདུག་ཡིན་ནའི་ནང་ལ་ཡ་སོ་སོའི་ཕ་སྤུན་མཆེད་དང་སྤོ་བོ་རྨོ་མོ་རྒན་གོག་ཚོ་ལ་ཁྲག་ཤེད་ལྟ་ཡ་ཅིག་ཉོས་བྱས་བཞག་འདི་ཏོག་ཙམ་སྦྱངས་བྱས་ལྟ་གི་ཡིན་ན་འདིས་མི་ཚེ་སྲོག་སྐྱོབ་ཐུབ་ཀྱི་རེད། ད་གང་ལྟར་བརྒྱ་ཆ་མཐོ་ཁྲག་ཤེད་རང་གི་ཐོག་ནས་གྲིབ་སྐྱོན་ཡོང་གི་ཡོད་རེད། བྱས་ཙང་འདི་ང་རང་ཚོས་ཤུགས་བརྒྱབ་པ་ཡིན་ན་ཏན་ཏན་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་ལགས་ལགས། ད་ཅིག་སྔས་མ་ཡིན་ན་ང་རང་ཚོ་ཁ་ལག་ནང་ལ་ཡ་ད་བཅུད་མ་འདང་པ་དཀའ་ངལ་ཡོད་ས། ད་ད་ལྟ་ཁྲོམ་རའི་ཐོག་ལ་ཡ་ཁ་ལག་འབེལ་པོ་ཡོད་རེད། དེ་ལས་ཡང་རྫུན་མ་དེ་འདྲའི་མང་པོ་ཅིག་བྱས་ཙང་དེ་ཚོའི་ཐོག་ལ་ཡ་ཅིག་ཁ་ལག་གི་བཟོ་ཡག་གི་རྒྱུ་ཡིན་ནའི་རེད། དེ་ཚོའི་སྤུས་ཚད་དང་ལྷག་པར་དུ་ད་དཔེར་ན་ཆང་དང་ད་ཞག་རྩི་རིགས་ཡིན་ནའི་རེད། སོ་སོ་གཟུགས་པོ་དགོས་ངེས་ཤིག་བསྟེན། དེ་མིན་ལས་ཚད་ལས་བརྒལ་ན་ཨ་ནི་ཡག་པོ་མེད་པ་ཅིག་འདི་འདྲས་ཅིག་གི་གསོ་བ་རིག་པའི་ནང་ནས་འགྲེལ་བཤད་ག་འདྲ་རེ་ཞིག་རྒྱག་གི་ཡོད་ན། ལགས་རེད། དེང་སང་ལོ་ཆུང་ནང་ལ་ཅིག་ཡིན་པའི་ནང་མང་པོ་ཅིག་གིས་སྟབས་བདེ་ཁ་ལག་གི་རིགས་དེ་ཚོ་ཐུག་པའི་ཟེར་བ་དེ་འདྲ། ད་ག་ནང་བཞིན་དེ་བ་ཆུ་མངར་མོ་དེ་འདྲ་འདྲ་མ་འདྲ། ད་དེ་བ་དེ་སྟབས་བདེ་མོ་དེ་འདྲ་འགྱིག་ཤོག་ནང་ལ་བཟོས་བཟོ་གྲྭ་ཁག་བཟོས་བཞག་པའི་ཅ་ལག་དེ་འདྲ་མང་པོ་ཞེ་པོ་ཅིག་ཞུ་གི་ཡོད་རེད། དེ་ཚོའི་རིགས་ལ་ཡ་མ་དགོས་པའི་རྫས་སྦྱོར་གྱི་རིགས་མང་པོ་ཞེ་པོ་ཅིག་ཡོང་རྗེས་ད་དེང་སང་སྔར་མེད་པའི་ན་ཚ་རིགས་འདྲ་མ་འདྲ་མང་པོ་ཞེ་པོ་ཅིག་ཡོང་བ་རྒྱུ་མཚན་དེ་ལ་ཐུག་བསྡད་ཡོད་རེད་བ། ལྷག་པར་དུ་མཁལ་མ་འཕྲོ་བརླག་འགྲོ་རྒྱུ་བོད་ནང་ལ་ཡིན་ན་ཡང་མང་པོ་འདུག་མཁལ་མ་འཕྲོ་བརླག་འགྲོ་ཡ་དེ་མང་ཆེ་དེ་ང་ཚོ་དཀར་ཆུ་འོ་མ་རིགས་ཤུགས་ཆེན་པོ་མཆོད་དྲགས་པ་རེད། དཀར་ཆ་རིགས་མང་པོ་མཆོད་དྲགས་པ། ཨ་ནི་རྫས་འགྱུར་མང་པོ་བླུགས་བཞག་པའི་ཁ་ལག་མང་པོ་མཆོད་ཡོང་དུས་ང་ཚོ་བོད་ཀྱི་གསོ་བ་རིག་གཞི་བཟུང་བྱས་པ་ཡིན་ན་མཁལ་གྲང་གི་གཞི་ཆགས་ཡོང་རྗེས་ཨ་ནི་མཁལ་མ་ལ་དྲོད་མེད་པ། མཁལ་མའི་ནུས་པ་སྐྱོ་རུ་ཕྱིན། ཨ་ནི་ཁྲག་གཙང་མ་བཟོ་རེད། གཅིན་པ་གཙང་མ་བཟོ་རེད། དེའི་ནུས་པ་སྐྱོ་རུ་ཕྱིན་རྗེས་དེའི་ནང་ལ་ཨ་ནི་སྙིགས་རོ་ལྷག་རྗེས་སྙིགས་རོ་དེ་ཚོ་འདྲིལ་རྗེས་ཨ་ནི་མཁལ་མའི་རྡོ་ཆགས་པ་རེད། ཨ་ནི་མཁལ་མའི་ནུས་པ་ཉམས་རྗེས་མཁལ་མའི་བྱེད་ལས་ཡང་བྱེད་ཀྱི་མི་འདུག 50བྱེད་ཀྱི་འདུག་ཟེར་ཡ་དང་60%བྱེད་ཀྱི་མི་འདུག་ཟེར་ཡ་བྱུང་བ་རེད་བསམ་གྱི་འདུག་ད་ལྟ་གནད་འགག་གཅིག་བཀའ་འདྲི་ཞུ་ཡ་འདི་འདུག་ད་ལྟ་བོད་གསོ་བ་རིག་པའི་གཞུང་ལུགས་ནས་ཕོ་བ་དེ་གནད་འགག་ག་འདྲས་ཅིག་ལ་ཡ་ངོས་འཛིན་བྱེད་རེད། དེ་ཨ་ནི་བདག་གཅེས་བྱེད་སྟངས་འདི་ག་འདྲས་བྱེད་དགོས་རེད། ད་ལྟ་གནད་འགག་འདི་ཕོ་བ་རང་ཐབས་ཤེས་ཅིག་ཡོད་ན། ང་ཚོ་གསོ་བ་རིག་པའི་ནང་ནས་ཕོ་བ་འདི་མོ་ཊ་དང་མ་སོང་ནས་སྣུམ་འདི་མཁོ་འདོན་བྱེད་མཁན་དེ་ཕོ་བ་འདི་ཡིན་དུས་ཕོ་བའི་དྲོད་དེ་ཡར་སྲུང་དགོས་ཡ་གལ་ཆེ་རེད། ད་འདི་སྲུང་ཡ་ཁ་ལག་ཡག་པོ་ཟ་ན་གཟུགས་པོ་ཡག་པོ་ཆགས་ཀྱི་རེད་ཟེར་ནས་རྐྱང་པའི་མཆོད་བཞག་པ་ཡིན་ན་དེ་འགྲིག་གི་ཡོད་མ་རེད། ཡང་ཁ་ཤས་ཀྱིས་ཨོ་ད་ཁ་ལག་མང་དྲགས་ན་རྒྱགས་པ་ཆགས་ཀྱི་རེད། ཨ་ནི་གཟུགས་པོ་དཔེ་མ་བདེ་བ་ཆགས་ཀྱི་རེད། ཁ་ལག་ཉུང་ཙམ་རེད། ད་དེ་ཉུང་དྲགས་དེ་འདྲ་ཞིག་དེ་འགྲིག་གི་ཡོད་མ་རེད། ད་བོད་ཀྱི་གསོ་བ་རིག་པའི་ཐོག་ནས་ཕོ་བའི་ཞལ་ལག་མཆོད་སྟངས་ལམ་སྟོན་ག་རེ་གནང་ཡོད་ཟེར་ན། ང་ཚོས་དཔེ་འབྲོག་པའི་གི་སྐྱེས་པ་རྒྱགས་པ་ནང་བཞིན་བྱས་མི་གི་ནང་ལ་ཁ་ལག་དང་རྒྱགས་ཡ་སྐེ་ལ་ལེ་ལེ་ཚོ་དང་མཆོད་བཞག་པ་ཡིན་ན་ཨ་ནི་མ་ཞུ་བའི་ན་ཚ་ཡོང་ཡ། ཕོ་སྦོས་ཡོང་ཡ། ཨ་ནི་ཕོ་སྦོས་ཡོང་ཡ། དེ་ནས་ཡོང་སྒོ་དཔེར་ན་ཤ་འདྲ་པོ་པགས་འདྲ་པོ་ཅིག་ཡིན་ན་འཇུ་ཁག་པོ་ཡོད་པའི་ཁ་ཐུག་ལ་ད་དུང་ཕོན་ཆེན་པོ་མཆོད་ཡོང་དུས་ཨ་ནི་འཇུ་མ་ཐུབ་པ་བྱས་དཀའ་ངལ་ཆེན་པོ་ཆགས་ཀྱི། དེ་མ་ཡིན་པའི་ཅིག་ཐུག་པའི་བཟོ་འདྲ་དེ་འདྲ་དང་ཐང་གི་བཟོ་འདྲ་དེ་འདྲ་དེ་ཚོ་ཏོག་ཙམ་ཡར་མཆོད་པ་ཡང་འགྲིག་གི་རེད། གང་ཡིན་ཟེར་ན་ཁོ་འཇུ་ལས་སླ་པོ་ཡོད་རེད། གང་ལྟར་ཞལ་ལག་མཆོད་པ་ནས་བྱས་ནས་ཆུ་ཚོད་2འམ་མང་ན་དེའི་སྔོན་ལ་ལག་ང་ལ་འཇུ་ཐུབ་པའི་གི་ཁ་ལག་ཅིག་མཆོད་པ་ན་དེ་ལ་ཡང་ཨ་ནི་ཚོད་ཟིན་པ་ཟེར་ཡ་དེ་གི་ད་ཚད་དེ་དེ་ལ་གསུང་གི་ཡོད་ཟེར་ནས་འོ་དེ་གསུང་གི་ཡོད་རེད། གལ་སྲིད་ཡང་ལོ་གསར་སྐབས་ལ་ཡང་ཞག་རྩི་འཇུ་མ་ཐུབ་པ་དང་ཆང་རག་དང་ཕོ་བ་མ་བདེ་བ་བྱུང་ན་རྩ་བའི་ཅིག་ཨེམ་ཆི་ལ་བསྟེན་གཏུགས་བྱ་དགོས། དེ་ལ་ཡང་ཛ་དྲག་ལ་ཡང་བོད་སྨན་ར་དེ་ཟས་པ་ཡིན་ན་སྤྱིར་བཏང་ག་འདྲ་རེ་ཅིག་བོད་སྨན་བསྟེན་ན་དགའ་ཡིན་ན། ད་ང་ཚོ་ཆང་རག་དེ་མཆོད་སྐབས་ལ་ང་ཚོ་གོམས་གཤིས་མ་འདྲ་མང་པོ་བྱེད་པ་རེད། མི་ཁ་ཤས་ཀྱིས་ཕོ་བ་སྟོང་པ་རྐྱང་ལ་ཆང་རག་དེ་ཤུགས་ཆེན་པོ་མཆོད། ཕོ་བ་ནང་ལ་རྨ་སོགས་པ་ཡོད་པ་ཡིན་ན་ཞེ་པོ་ཅིག་གནོད་པོ་ཡོད་རེད། གཉིས་པ་དེ་ཆང་རག་མཆོད་མཁན་རིགས་གཅིག་གིས་ཞལ་ལག་ཁྱོན་ནས་ཞུ་དགོས་མ་རེད། ད་དེ་ཧ་ཅང་གི་གནོད་པོ་ཡོད་རེད། མཆིན་པ་མགྱོགས་པོ་འཕྲོ་བརླག་འགྲོ་གི་རེད། གལ་ཏེ་མཆོད་ནས་ཆང་རག་མཆོད་པ་དང་མཉམ་ཞལ་ལག་གི་རིགས་དང་གཅིག་ཙག་གི་ཙག་གི་མཆོད་ཡག་གི་དེ་ཚོ་ཡང་ཏོག་ཙམ་དྲག་ག་ཡོད་རེད། ད་དེ་ལས་ཡག་ག་ཅིག་ག་རེ་ཟེར་ན་ཞལ་ལག་མཆོད་ཨ་ནི་ཆང་རག་ཐིགས་ཙམ་མཆོད་པ་ཡིན་ན་དེ་དེ་ལས་དྲག་ག་ཡོད་རེད། གང་ཡིན་ཞུས་པ་ཡིན་ན་ཐོག་མར་གྱི་མི་ག་ལ་ཡ་ཅིག་ཁ་ལག་གི་རྨང་གཞི་འདྲ་པོ་དེ་མར་མཆོད་ཚར་བ་རེད། གཉིས་པ་ཆང་རག་མང་པོ་ཆགས་སོང་ན་དགོང་དག་ནང་ཚུར་ཕེབས་ཚར་བའི་གཞུག་གུ་ཆང་མང་པོ་མཆོད་པ་ཡིན་ན་མཆིན་པ་མང་པོ་བབས་ཀྱི་ན་གཟུགས་པོ་ལ་ཡོད་པའི་ཆང་རག་གི་ཨ་ནི་གནོད་ཡག་གི་རྫས་ཀྱི་རིགས་མགྱོགས་པོ་མགྱོགས་པོ་མར་བཏོན་ཡོང་གི་རེད། གཉིས་པ་ཆང་མཆོད་སོང་ན་སང་ཉིན་དེ་ལ་མི་བདེ་བ་ཅིག་ཕལ་ཆེར་ཡོང་གི་མ་རེད། དེ་ནས་ཞག་རྩི་དང་དེ་ཚོའི་རིགས་ཕྱིན་པ་ཡིན་ན་དྲོ་བཅོས་བྱེད་དང་ཆབ་མཆོད་ཡག་དང་ད་དེ་འདྲ་ཡོང་ཁ་ཐུག་ལ་ཡ་སྨན་ཡག་ཤོས་དུ་བདུན་ཕྲག་དྲུག་པ་དེ་སྒང་ལ་ཁྱུང་སྨན་ཁྱུང་དེ་འདྲ་མཆོད་མ་བྱུང་ན་བཙུགས་ད་ཤེས། ཨ་ནི་ཟས་དུག་དང་དེ་འདྲའི་འབྲེལ་བ་ཡོད་བསྡད་པ་ཡང་དོགས་ཡོད་པའི་ཤ་དེ་འདྲ་དང་སྒོ་ང་དང་དེ་འདྲ་དོགས་ན་རིང་མ་འབྱོར་དང་དེ་འདྲ་མཆོད་འགྲོ་གི་ཡིན་ན་ཨ་ནི་ཕན་གི་རེད། རིང་དེ་ལ་ཞལ་ལག་ཞག་མཆོད་ཀྱི་ཕོ་བ་མ་བདེ་བ་བྱུང་སོང་ན་ཉིན་དེ་ལ་ཡང་ཉི་མ་གཉིས་ཞལ་ལག་ཉུང་ཉུང་མཆོད། ཆང་བུ་མང་ཙམ་མཆོད། ཙུ་ཏྲུ་དང་ཞེས་དང་མང་ཉི་མ་གསུམ་ཙམ་ལ་རེ་ཚེ་རེ་བཏང་ནད་རོ་ཚ་དེ་འདྲ་མ་འོངས་པ་ཨ་ནད་རོ་རྒྱག་གི་མ་རེད་ཟེར་བ་དེ་ཞུ་ཡ་ཡིན། ལགས་སེ་ཐུགས་རྗེ་ཆེ། ང་ཚོའི་ལས་རིམ་དེའི་ནང་ལ་ཡང་སྨན་པ་དབང་འདུས་ལགས་བཅར་འདྲི་ཞུ་ཡ་གོ་སྐབས་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། མི་དོན་ལ་བཀའ་དྲིན་ཆེ། གསན་མཁན་རྣམ་པ་ཚོས་མཁྱེན་གསལ་ལྟར། འདི་ག་རླུང་འཕྲིན་ཁང་ནས་དབུས་སྐད་དང་ཁམས་སྐད། ཨ་མདོའི་སྐད་གདངས་བཅས་ཀྱི་ཐོག་རྒྱང་སྲིང་ཞུ་བཞིན་པའི་ཉིན་རེའི་གསར་འགྱུར་དང་དཔྱད་གཏམ། ཆེད་རྩོམ་དང་། དེ་བཞིན་ང་ཚོའི་གཏམ་གླེང་ཞལ་པར་གྱི་ལས་རིམ་བཅས་ཉིན་རེ་བཞིན་བོད་དང་རྒྱ་ནག་རྒྱ་གར། བལ་ཡུལ། འབྲུག་སོགས་ཀྱི་ནང་རླུང་འཕྲིན་གྱི་ཐོག་གསན་ཐུབ་ཀྱི་ཡོད་པ་མ་ཟད། དེང་སྐབས་ང་ཚོའི་ལས་རིམ་ཁག་ཨིན་ཊར་ནེཊ་འམ་འཕྲིན་ཐུང་དྲ་གནས་བརྒྱུད་ལམ་གྱི་ཐོག་འཛམ་གླིང་གི་ས་ཕྱོགས་གང་ས་ནས་གསན་ཐུབ་པ་དང་། དེ་བཞིན་བོད་ཡིག་ཐོག་ནས་ཀྱང་གཟིགས་ཐུབ་རྒྱུའི་ཆ་རྐྱེན་ཞིག་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་ཕྱིར་སྤེལ་ཞུས་ཡོད། དེ་ནི་དེང་དུས་ཀྱི་འཕྲུལ་འཁོར་ཡར་རྒྱས་འགྲོ་བཞིན་པའི་འཛམ་གླིང་འདིའི་ནང་མེད་དུ་མི་རུང་བའི་མཐུན་རྐྱེན་ཞིག་ཡིན་སྟབས། གསན་མཁན་རྣམ་པ་ཚོས་ང་ཚོའི་འཕྲིན་ཐུང་དྲ་གནས་བརྒྱུད་ལམ་དེའི་ཐོག་ནས་ཉིན་རེའི་གསར་འགྱུར་དང་དཔྱད་གཏམ་ཁག་གསན་རྒྱུ་དང་། ཡིག་ཐོག་གཟིགས་ཐུབ་པའི་རེ་བ་ཞུ་གི་ཡོད་ལ། དེའི་ཐོག་ལེགས་སྤེལ་དགོངས་འཆར་འདྲ་གསུངས་ན་དགའ་བསུ་ཞུ་རྒྱུ་ཡིན། ང་ཚོའི་འཕྲིན་ཐུང་དྲ་གནས་ཀྱི་ཁ་བྱང་ནི། www.rfa.org ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ། མཚམས་འདིར་དེ་རིང་གི་གསར་འགྱུར་གྱི་སྙིང་བསྡུས་ཅིག་ཁག་བསྐྱར་དུ་གསན་གནང་རོགས་གནང་། དབུས་བོད་མིའི་སྒྲིག་འཛུགས་སྲིད་སྐྱོང་མཆོག་ཕྱི་ཚེས་19ཉིན་ཉི་ཧོང་རྒྱལ་ས་ཊོག་ཀྱོ་དུ་ཕེབས་འབྱོར་གྱིས། ར་ཏ་གོ་གཙུག་ལག་སློབ་གྲྭ་ཆེན་མོའི་དགེ་ལས་ཡོངས་ལ་བོད་མིས་རྒྱ་ནག་ལ་དགོས་འདུན་བཏོན་པ་དེ་ནི་རང་དབང་དང་དྲང་བདེན་དམངས་གཙོའི་ཁེ་དབང་ཡིན་ཞིང་། འཛམ་གླིང་མི་མང་གིས་བོད་ཀྱི་དྲང་བདེན་དང་འཚེ་མེད་ཞི་བའི་འཐབ་རྩོད་ལ་རྒྱབ་སྐྱོར་ཤུགས་ཆེ་གནང་བཞིན་པ་དེས། སྤྱིར་དྲང་བདེན་དང་འཚེ་མེད་ཞི་བའི་རང་དབང་འཐབ་རྩོད་ཀྱི་རིན་ཐང་ལ་རྒྱབ་སྐྱོར་མཚོན་གྱི་ཡོད་པའི་སྐོར་གཏམ་བཤད་གནང་ཡོད་པའི་གནས་ཚུལ་འདུག། ལྷོ་ཨ་ཕི་རི་ཀའི་སྐུ་ཚབ་དོན་གཅོད་དངོས་གྲུབ་རྡོ་རྗེ་ལགས་ཀྱིས་ཡུལ་དེའི་སྲིད་འཛིན་གསར་པ་ར་མ་ཧྥོ་ས་མཆོག་གི་རྒྱལ་ཡོངས་གསུང་འཕྲིན་ཐོག་མའི་མཛད་སྒོར་ཨིན་ཀ་ཐ་རང་དབང་ཚོགས་པས་གདན་ཞུ་གནང་བ་ལྟར་མཉམ་ཞུགས་ཀྱིས་ཚོགས་པ་དེའི་དབུ་ཁྲིད་རྣམས་དང་མཇལ་འཕྲད་ཀྱིས་བོད་དོན་སྐོར་གླེང་མོལ་ཀྱང་གནང་རྒྱུའི་གོ་སྐབས་ཐོབ་ཡོད་འདུག། མཚོ་སྔོན་ཞིང་ཆེན་མཚོ་བྱང་བོད་རིགས་རང་སྐྱོང་ཁུལ་རྐང་ཚ་རྫོང་ནས་ཡིན་པའི་བོད་ཀྱི་ཆབ་སྲིད་བཙོན་པ་ཚེ་མགོན་རྒྱལ་ལགས་ཀྱིས་དེ་སྔོན་སྐད་འཕྲིན་ནང་རྒྱ་ནག་གཞུང་གི་མི་རིགས་མཐུན་སྒྲིལ་ཟེར་བའི་སྲིད་བྱུས་དེའི་ཐོག་དཔྱད་བརྗོད་རྩོམ་ཐུང་ཞིག་སྤེལ་བར་བརྟེན། རྒྱ་ནག་གཞུང་གིས་རྒྱལ་ཁབ་ཁ་བྲལ་གཏོང་བར་ངན་སྐུལ་བྱས་པའི་ཉེས་མིང་བཙུགས་ཏེ་ལོ་3གྱི་བཙོན་འཇུག་ཁྲིམས་ཐག་བཅད་པའི་གནས་ཚུལ་འདུག། བལ་ཡུལ་ནང་འདི་ལོ་བོད་ཀྱི་ལོ་གསར་སྲུང་བརྩི་སྐབས་འཆར་ཅན་ལྟར་རྒྱ་ནག་གི་གནོན་ཤུགས་འོག་ས་གནས་ཉེན་སྲུང་མི་སྣས་གོང་ས་མཆོག་གི་སྐུ་པར་སྒྲིག་གཤོམ་བཀག་འགོག་བྱས་པའི་གནས་ཚུལ་འདུག། ཨ་མི་རི་ཀས་རྒྱ་ནག་དང་ལྷོ་ཀོ་རི་ཡའི་ཚོང་འབྲེལ་སྲིད་ཇུས་གསར་པ་ཞིག་གཏན་འབེབས་གནང་བ་དེ་ནི་ཨ་མི་རི་ཀས་རྒྱལ་ཁབ་དེ་གཉིས་དང་ཚོང་འབྲེལ་དམ་དྲག་གཏོང་རྒྱུའི་སྲིད་ཇུས་ཤིག་ཡིན་པ་ལྷོ་ཀོ་རི་ཡའི་ཁྲོད་ནས་བློ་འཚབ་ཇེ་ཆེར་འགྲོ་བར་བརྟེན། རེས་གཟའ་ཟླ་བའི་ཉིན་ལྷོ་ཀོ་རི་ཡའི་སྲིད་འཛིན་གྱིས་ཨ་རིའི་གནང་ཕྱོགས་དེར་ལན་འདེབས་གནང་བཞག། གཤམ་ལ་རྩོམ་སྒྲིག་པའི་གླེང་སྟེགས་ཞེས་པའི་ལེ་ཚན་ནང་མཱལ་དིབས་གླིང་ཕྲན་གྱི་ཚོམ་བུའི་ནང་སྲིད་འཛིན་ཨབ་ཏུ་ལ་ཡ་མིན་གྱིས་ཡུལ་ནང་དྲག་པོའི་ཁྲིམས་གཞི་བསྡམས་ཏེ་ཁྲིམས་ལུགས་དབང་སྒྱུར་ལ་བརྩི་མེད་རྡོག་རོལ་གཏོང་དང་གཏོང་བཞིན་པ་དང་། ཕྱོགས་མཚུངས་རྒྱ་གར་རྒྱ་མཚོའི་ནང་ཆགས་པའི་མཱལ་དིབས་གླིང་ཕྲན་ཚོམ་བུ་དེ་བཞིན་རྒྱ་དཀར་ནག་གཉིས་ཀའི་གནད་འགག་ཏུ་ངོས་འཛིན་བྱས་ཏེ་ཤུགས་རྐྱེན་སླེབས་ཐབས་བྱེད་བཞིན་པ་བཅས་ཀྱི་སྐོར། དངོས་བྱུང་གནས་ཚུལ་ཐོག་བདུན་ཕྲག་དེའི་ནང་འགྱུར་བ་ཆེ་བ་ཇི་བྱུང་འཕར་སྣོན་ཞུས་ཏེ་རྩོམ་སྒྲིག་འགན་འཛིན་རྣམ་པས་གླེང་མོལ་གནང་བ་ཞིག་གསན་རོགས་གནང་། གསན་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། རྒྱ་གར་གྱི་རྒྱ་མཚོའི་ནང་ལ་ཆགས་པའི་གླིང་ཕྲན་གྱི་ཚོམ་བུ་མཱལ་དིབ་ཞེས་པའི་གླིང་ཕྲན་དེའི་ནང་སྲིད་དབང་གི་འགྱུར་ལྡོག་ཤིན་ཏུ་ཆེན་པོ་འགྲོ་བཞིན་པ་རེད། ལྷག་པར་དུ་གླིང་ཕྲན་དེའི་ཐོག་ལ་རྒྱ་དཀར་ནག་གཉིས་ཀྱི་ཤུགས་རྐྱེན་སླེབས་ཐབས་གནང་དང་གནང་མུས་ཀྱི་གནད་དོན་གལ་ཆེ་ཞིག་ཏུ་གྱུར་ཡོད་པ་སོང་ཙང་གནད་དོན་དེའི་སྐོར་ང་ཚོ་བགྲོ་གླེང་ཞུ་གི་ཡིན། བགྲོ་གླེང་ནང་ཞུགས་མཁན་གཅིག་ཕྲན་ཚེ་བརྟན་རྣམ་རྒྱལ་ཡིན། གཅིག་ཕྲན་པདྨ་སྟོབས་རྒྱལ་ཡིན། མཱལ་དིབ་ཞེས་པའི་གླིང་ཕྲན་འདི་ངོ་སྤྲོད་མདོར་ཙམ་ཞུས་པ་ཡིན་པ་ཡིན་ན། གླིང་ཕྲན་དེའི་ནང་ལ་མི་འབོར་340,000ཙམ་བྱེད་ཀྱི་ཡོད་རེད། གླིང་ཕྲན་གྱི་ཚོམ་བུ་ཡིན་པ་སོང་ཙང་གླིང་ཕྲན་ཆུང་ཁག་ཅིག་གི་1992ཙམ་ཡོད་པ་ཡིན་པ་རེད། རྒྱང་ཁད་ཆུང་ཆུང་ཅིག་ནང་ཡོད་རེད། རྒྱ་གར་དང་ཐག་ཉེ་པོ་ཆགས་ཀྱི་ཡོད་རེད། དེ་བཞིན་ཤྲི་ལང་ཀ་དང་ཐག་ཉེ་པོ་ཆགས་ཀྱི་ཡོད་རེད། རྒྱ་གར་གྱི་རྒྱ་མཚོའི་ནང་ལ་ཆགས་བསྡད་པའི་གླིང་ཕྲན་ཅིག་རེད། གླིང་ཕྲན་དེ་ཐོག་མར་དབྱིན་ཇིའི་མངའ་འོག་ནས་1965ལོ་ལ་རང་བཙན་གཙང་མའི་རྒྱལ་ཁབ་ཅིག་ཏུ་གྱུར་པ་རེད། དུས་དེ་ནས་བྱས་རྗེས་ད་ལྟ་བར་དུ་ད་གླིང་ཕྲན་དེ་འཛིན་སྐྱོང་བྱེད་མཁན་གཙོ་བོ་ཨ་ནི་རྒྱལ་ཡུམ་ཞེས་པའི་སྲིད་འཛིན་དེས་ལོ་ངོ་30ཙམ་བསྐྱངས་པ་དང་། དེའི་རྗེས་ལ་མོ་ཧམ་མད་ན་ཤིད་ཀྱིས་ལས་ཡུན་ དོན་ཆ་ཚང་མཇུག་སྒྲིལ་ཐུབ་ཡོད་མ་རེད། དེ་ནས་ཨབ་དུ་ལ་ཡེ་མན་གྱིས་གཞུང་འཛིན་གནང་དང་གནང་བཞིན་པ་རེད། ཡིན་ན་ཡང་ཨབ་དུ་ལ་ཡེ་མན་གྱིས་ཉེ་ལམ་རང་ཉིད་སྲིད་དབང་དུ་གནས་ཐབས་ཀྱི་ཆེད་དུ་ཕྱོགས་འགལ་ཚོགས་པའི་སྲིད་དོན་པ་དང་དེ་བཞིན་རང་གི་ཕྱོགས་གཏོགས་ཀྱི་སྲིད་དོན་པ་གྲངས་13་ཙམ་བཙོན་འཇུག་གི་བཀའ་རྒྱ་བཏང་པ་ཙམ་མ་ཟད་པའི་བཀའ་རྒྱ་བཏང་དགོས་རྒྱུ་མཚན་དེ་ཆེས་མཐོའི་ཁྲིམས་ཞིབ་ཁང་ནས་ཐག་གཅོད་ཅིག་ལ་ཕྱོགས་འགལ་ཚོགས་པ་སྲིད་དོན་པ་བཙོན་འཇུག་བྱས་པ་དེ་དག་ཡོངས་རྫོགས་གློད་གྲོལ་གཏོང་དགོས་པ་མ་ཟད། དེ་སྔའི་སྲིད་འཛིན་ཟུར་པ་མ་ཧ་མུད་ན་ཤིད་ཡང་བཙོན་གྲོལ་གཏོང་དགོས་ཀྱི་ཡོད་གསུངས་པ་དང་ཆབས་ཅིག་ནག་ཉེས་བཙུགས་པ་དེ་དག་ནག་ཉེས་ཆགས་ཀྱི་མི་འདུག་དེ་འདྲའི་ཐག་གཅོད་བྱས་པ་སོང་ཙང་སྲིད་འཛིན་ཨབ་དུ་ལ་ཡེ་མན་གྱིས་ཉིན་གྲངས་15འི་རིང་ལ་ཛ་དྲག་ཁྲིམས་གཞི་བསྡམས། རྒྱལ་ཁབ་ཀྱི་ཁྲིམས་ཞིབ་པ་གཉིས་ཡང་བཙོན་འཇུག་དེ་བཞིན་ཕྱོགས་འགལ་ཚོགས་པའི་འཐུས་མི་དང་རང་ཉིད་ཀྱི་ཚོགས་པའི་འཐུས་མི་ཕྱོགས་འགལ་ཚོགས་པའི་ཁོངས་སུ་བསྐྱོད་མཁན་ཚོ་ཡོངས་རྫོགས་བཙོན་འཇུག་བྱས་ཡོད་རེད། དེ་ཙམ་མ་ཟད་པའི་ད་ལྟའི་ཆ་ལ་ཨབ་དུ་ལ་ཡེ་མན་གྱི་དོན་དངོས་ནས་སྲིད་དོན་འཛིན་སྟངས་འདི་ཚོ་མང་གཙོའི་ལུགས་དང་མ་མཐུན་པ་མང་དག་བྱུང་ཡོད་རེད། རྩ་བའི་གླིང་ཕྲན་གྱི་ཚོམ་བུ་འདི་དེ་སྔོན་1965འི་ལོ་ལ་རང་བཙན་གཙང་མའི་རྒྱལ་ཁབ་ཅིག་ཆགས་པ་ནས་སྲིད་དོན་གྱི་རྦ་རླབས་འདི་ཧ་ཅང་གི་འཁྲུག་པོ་ཅིག་རེད། ད་ལྟའི་ཆ་ལ་ད་དེའི་ནང་དེ་སྲིད་དོན་ཚོགས་པ་ཆེ་ཁག་གསུམ་ཡོད་པ་ཡིན་པ་རེད། མཱལ་དིབ་ཡར་ཐོན་ཚོགས་པ་དང་མཱལ་དིབ་མང་གཙོ་ཚོགས་པ། མཱལ་དིབ་སྤྱི་མཐུན་ཚོགས་པ་བཅས་ཚོགས་པ་ཆེ་ཁག་གསུམ་གྱི་གྲོས་ཚོགས་འཐུས་མི་གྲངས་འབོར་དེ་སྤར་ཆ་བྱེད་ངེས་བྱེད་ངེས་བྱས་རྗེས་ད་ལྟའི་ཆ་ལ་གྲོས་ཚོགས་འཐུས་མི་85་ཡོད་པ་ཡིན་པ་རེད། སོང་ཙང་ད་ད་རེས་ཨབ་དུ་ལ་ཡེ་མན་གྱིས་ཛ་དྲག་ཁྲིམས་གཞི་གཏོང་དགོས་རྒྱུ་མཚན་གཙོ་བོ་དེ་དུས་སང་སྲིད་འཛིན་གྱི་འོས་བསྡུ་དེ་གནང་དགོས་ཀྱི་ཡོད་རེད། སོང་ཙང་ཁོང་རང་ཉིད་སྲིད་འཛིན་འོས་བསྡུ་གནང་པ་ཡིན་པ་ཡིན་ན་སྲིད་དབང་ཤོར་ཉེན་ཡོད་པ་སོང་ཙང་ད་རེས་བྱེད་སྒོ་འདི་གས་སྤེལ་བ་རེད་ཞེས་གསུང་གི་ཡོད་རེད། གླིང་ཕྲན་དེ་ཡུལ་སྐོར་སྤྲོ་འཆམ་བྱ་ཡུལ་གྱི་བསྟི་གནས་ཧ་ཅང་གི་གལ་ཆེ་ཆགས་ཀྱི་ཡོད་རེད། དེའི་ཐོག་ལ་ཅིག་གསན་རོགས་གནང་། Maldivian capital is definitely the best place to get to know the locals. གླིང་ཕྲན་གྱི་ཚོམ་བུ་འདི་ཡུལ་སྐོར་སྤྲོ་འཆམ་པ་ཚོ་སྐྱོད་ཡུལ་གྱི་དཔེ་དེ་ཧ་ཅང་གི་སྤྲོ་སྐྱིད་དང་མཛེས་སྡུག་ལྡན་པའི་མཚོ་གླིང་ཆགས་ཀྱི་ཡོད་རེད་ཟེར་འདྲ་གསུངས་འདུག་ག་ན་རང་རེད། མཱལ་དིབ་ཀྱི་མཚོ་གླིང་རྒྱལ་ཁབ་དེ་རྒྱ་ཁྱོན་ཐོག་ནས་ཅིག་དེ་དང་མཚོ་གླིང་འདྲ་མ་འདྲ་ཅིག་ཆེ་ཆུང་འདྲ་མ་འདྲ་ཧ་ལམ་ཅིག་ཧ་ལམ་2000་མན་ཙམ་ཅིག་ད་གང་ལྟར་ཡོད་པའི་བཟོ་འདྲ་ཅིག་ད་ཚོད་དཔག་བྱེད་ཀྱི་ཡོད་རེད། དེ་ཡིན་ནའི་ད་རྒྱལ་ཁབ་དེའི་གི་ཅིག་ག་ཚོད་རེད། མི་མང་འཚོ་རྟེན་གྱི་གཙོ་བོ་དེ་ཨ་ནི་བས་ད་ཅིག་གི་ད་མཚོ་གླིང་ཆུང་ཆུང་ཞེ་པོ་ཅིག་ཡིན་པ་སོང་ཙང་ད་ལྟ་བར་དུ་ད་དཔེར་ན་ཅིག་གི་རྒྱ་མཚོའི་ནང་གི་ཅིག་ཐོན་སྐྱེད་གཙོ་བོ་ད་དཔེར་ན་ཉའི་རིགས་ལ་སོགས་པ་དེ་འདྲས་ཀྱི་ད་བརྒྱུད་བྱས་ནས་ཡ་ཕྱི་རྒྱལ་ལ་ཚོང་འགྲེམས་བྱས་ཡོད་རེད། དེ་འདྲས་དང་མ་གཏོགས་ཅིག་གི་གཞན་དག་གི་དམིགས་བསལ་གྱི་ཅིག་གི་རྒྱ་ཆེ་བའི་གི་ཐོན་ཁུངས་འདི་གས་མེད་པ་རེད། ཡིན་ན་ཡང་ད་ཅིག་ཉེ་བའི་ལོ་དུས་ནང་ཡ་དེ་ནི་ད་འཛམ་བུ་གླིང་གི་ཡང་ཅིག་གི་མི་མང་པོས་ད་ལུང་པ་དེའི་གི་ག་ཚོད་ད་མཚོ་གླིང་དེ་ཞེ་དྲག་གི་ཅིག་གི་ཕྱིའི་རྣམ་པ་ནས་ལྟོས་དེ་ག་ལ་ཞེ་དྲག་གི་མཛེས་སྡུག་ལྡན་པ་ཅིག་ཡིན་པ་ཅིག་མཐོང་བྱས་ནི་ཨ་ནི་ཅིག་གི་དཔེར་ན་རྒྱ་ནག་ལ་ཆ་བཞག་པ་ཡིན་ན་རྒྱ་ནག་གི་རྒྱུད་གཅིག་དང་ལམ་གཅིག་གི་དེ་ག་ཚོད་རེད། ད་ཚོང་ལམ་ད་ནང་བཞིན་པ་ཅིག་གི་གྲུ་ཁ་ལ་སོགས་པ་འདྲ་མ་འདྲ་བཟོ་ཡ་གི་འཆར་གཞི་དེའི་གི་ལ་དམིགས་བྱས་ནི་ད་དཔེར་ན་ཅིག་མཱལ་དིབ་མཚོ་གླིང་རྒྱལ་ཁབ་དེ་ལ་ཞེ་པོ་ཅིག་རྒྱ་ནག་གི་མས་དམིགས་སུ་ཡོད་རེད། རྒྱ་གར་གྱི་དེ་དཔེར་ན་ཅིག་ད་རང་བཞིན་གྱི་ཅིག་གཉིས་པ་ནས་འབྲེལ་བ་ཉེ་བ་ཡོད་པ་སོང་ཙང་རང་བཞིན་གྱི་ཕ་གིའི་རྒྱ་ནག་གི་ཐོག་ལ་དམིགས་ཡུལ་བཟུང་བ་ནང་བཞིན་རྒྱ་གར་གྱི་དམིགས་ཡུལ་བཟུང་གི་ཡོད་རེད། ཡིན་ནའི་རྒྱ་ནག་གིས་ད་ཅིག་མཱལ་དིབ་སོགས་ལ་ཡ་འདི་རེད་ཀྱི་ཅིག་དམིགས་ཡུལ་གཙོ་བོ་དེ་ག་རེ་ཟེར་ན་ལུང་པ་དེའི་ནང་ལ་ཉེ་ཆར་ཟླ་བ་12་ནང་ལ་ཡ་ལུང་པ་དེའི་གི་སྲིད་འཛིན་ཡ་མིན་རྒྱ་ནག་ལ་ཕྱིན་བྱས་ནས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་མཉམ་དུ་ལ་ལག་པ་བཏང་ཡོད་རེད། ལག་པ་བཏང་བ་ཙམ་མ་ཟད་ཨ་ནི་ཅིག་ད་གཙོ་བོ་དེ་ཚོང་འབྲེལ་ལ་སོགས་པ་དེ་འདྲའི་འབྲེལ་བ་ད་གྲོས་མཐུན་བཞག་ཡོད་རེད། ཡིན་ནའི་དམིགས་ཡུལ་གཙོ་བོ་དེ་ག་རེ་ད་རྒྱ་ནག་ནས་ད་ལུང་པ་དེ་མཚོ་གླིང་རྒྱལ་ཁབ་དེ་ནང་ལ་ཡ་དཔལ་འབྱོར་འཛུགས་སྐྲུན་གྱི་ཨ་ནི་ཅིག་གི་ད་དམིགས་ཡུལ་ཅིག་མཐོང་བྱས་ནས་ད་རྒྱ་ནག་གིས་དེ་ནང་ལ་ཡ་དངོས་གནས་ཅིག་ཆ་ཤས་ཆེན་པོ་ལེན་ཡ་གི་དེ་འདྲའི་གི་ག་ཚོད་རེད་འཆར་གཞི་བཏིང་ཡོད་པ་རེད། དེ་ད། རྒྱ་ནག་རང་གི་ངོས་ནས་ད་དང་པོ་རང་ནས་ད་མཚོ་གླིང་རྒྱལ་ཁབ་དེ་ཚོ་བས་ཨ་ནི་རྒྱ་གར་དང་ད་ཐག་ཉེ་བའི་གི་ཤྲི་ལང་ཀ་ལ་སོགས་པ་དེ་འདྲའི་ཞེ་པོ་ཅིག་ད་མ་འོངས་པ་ལ་ཡ་ཅིག་རྒྱ་ནག་གི་ཅིག་རྒྱ་སྐྱེད་འགྲོ་ཡ་གི་ཚོང་གི་ཨ་ནི་ཅིག་དམིགས་ཡུལ་དེ་གཏད་བྱས་ནས་རྒྱ་ནག་གི་དཔེར་ན་མཚོ་གླིང་འདི་ལ་ག་བཤད་དགོས་རེད་ཟེར་ན་ཨ་ནི་ཅིག་ད་མུ་ཏིག་གི་ཕྲེང་བ་ཟེར་ཏེ་མིང་ཁོ་ར་དེ་བཏགས་བཞག་ཡོད་རེད། དེ་དང་མུ་ཏིག་ཕྲེང་བའི་ཨ་ནི་འཆར་གཞི་ཟེར་ན་མུ་ཏིག་ཕྲེང་བའི་ལས་འཆར་ཟེར་ཏེ་བཏགས་བྱས་ནས་གང་ལྟར་ཡང་ད་མཱལ་དིབ་ལ་སོགས་པ་གི་མཚོ་གླིང་རྒྱལ་ཁབ་དེ་ཚོ་ནང་ལ་ཡང་ད་རྒྱ་ནག་གི་ཤུགས་རྐྱེན་ཞེ་པོ་ཅིག་བར་ན་སྤེལ་ཐུབ་ཡ་གི་ད་ཅིག་ལས་འཆར་ཅིག་བཏིང་བྱས་ནས་དཔེར་ན་མཚོ་གླིང་ནང་ལ་ཡང་ད་རྒྱ་མི་ཕོན་ཆེན་པོ་ཞེ་པོ་ཅིག་ད་ད་ལྟ་ང་ཚོ་བཤད་པ་ནང་བཞིན་རྒྱལ་ཁབ་འདིའི་དཔལ་འབྱོར་ཡོང་ཁུངས་གཙོ་བོ་ཅིག་ཡུལ་སྐོར་སྤྲོ་འཆམ་བརྒྱུད་ནས་ཡོང་གི་རེད། ཡུལ་སྐོར་སྤྲོ་འཆམ་ནང་ལ་ད་ཅིག་གི་རྩ་བའི་ཡུལ་རྒྱ་ནག་ཡིན་པས་ན་ནུབ་ཕྱོགས་རྒྱལ་ཁབ་ཁག་མི་མང་པོ་ཞིག་འགྲོ་གི་ཡོད་རེད། ཡིན་ན་ཉེ་བའི་ཆར་ལ་རྒྱ་ནག་གི་དཔལ་འབྱོར་ཡར་རྒྱས་ཕྱིན་པའི་ད་ཅིག་གི་བག་ཆགས་སོགས་རེད། ཉེར་ལེན་ལ་བརྟེན་བྱས་ནས་རྒྱ་མི་མང་པོ་ཞེ་པོ་ཅིག་ད་ལུང་པ་འདིའི་ནང་ལ་ཡ་ད་གཅིག་བྱས་ནས་དཔལ་འབྱོར་འཛུགས་སྐྲུན་གྱི་མིང་གི་ཐོག་ནས་འགྲོ་གི་ཡོད་རེད། གཉིས་ནས་ད་ག་ཚོད་ཡུལ་སྐོར་སྤྲོ་འཆམ་པའི་རྣམ་པའི་ཐོག་ནས་རྒྱ་མི་ཧ་ཅང་ཕོན་ཆེན་པོ་ཞིག་ཕེབས་འགྲོ་གི་ཡོད་པ་སོང་ཙང་མཚོ་གླིང་རྒྱལ་ཁབ་འདིའི་ངོས་ནས་ཅིག་ཞེ་དྲག་གི་ད་ཡང་ཅིག་ཁྱད་མཚར་པོ་ཅིག་ཡ་ད་ སྔོན་མ་མངའ་རིས་ཡིན་ན་ཞེ་དྲག་གི་ཅིག་ག་ཚོད་ཐོན་ཁུངས་འདི་གས་མེད་པ་ཅིག་ད་ཆ་ཡང་ཐོན་ཁུངས་ཆེན་པོ་ཡོད་པའི་གི་ད་ཅིག་གི་དམིགས་བསལ་ཅིག་ཆགས་འདུག་ལགས་རེད། སྟོབས་རྒྱལ་ལགས་གསུངས་པ་གཞིར་བཟུང་རྩ་བའི་མཱལ་དིབ་ཀྱི་གླིང་ཕྲན་གྱི་ཚོམ་བུ་འདིའི་ནང་ལ་ཡུལ་སྐོར་སྤྲོ་འཆམ་པ་ཡོང་མཁན་མང་དག་ཅིག་ཡོད་པའི་ནང་ནས་མང་ཤོས་རྒྱ་ནག་ནས་ཡོང་གི་ཡོད་རེད། ལྷག་པར་དུ་མཱལ་དིབ་ཀྱི་སྲིད་འཛིན་ཨབ་དུ་ལ་ཡེ་མིན་རྒྱ་ནག་ལ་ཕྱིན་ནས་ཞི་ཅིན་ཕིང་དང་ཐུག་འཕྲད་གནང་འདུག་གནང་ཡོད་པ་ཙམ་མ་ཟད་པའི་རྒྱལ་ཁབ་གཉིས་དབར་ལ་གྲོས་མཐུན་བཞག་ནས་རྒྱ་ནག་དང་མཱལ་དིབ་ཀྱི་ཚོམ་བུ་འདི་གཉིས་གཉིས་Free Trade Zone་ཡིན། Free Trade Zone་ཟེར་དུས་རང་དབང་ཅན་གྱི་ཁྲོམ་ར་ཐོག་ལ་ཁྱབ་བསྒྲགས་བྱས་བཞག་པ་རེད། སོང་ཙང་རྒྱ་ནག་དང་རང་དབང་ཅན་གྱི་ཁྲོམ་ར་ཁྱབ་བསྒྲགས་བྱས་པའི་རྒྱལ་ཁབ་གཞན་གཅིག་པ་ཀི་སི་ཐན་ཆགས་ཀྱི་ཡོད་རེད། མཱལ་དིབ་འདི་གཉིས་པ་དེ་ཆགས་བསྡད་ཡོད་རེད། སོང་ཕྱི་སྲིད་ཀྱི་ཐོག་ནས་ཐག་གཅོད་ཆེན་པོ་ཅིག་དང་འབྱུང་འགྱུར་རྒྱ་ནག་གི་སྤྱི་བཏང་ཕྱི་ཚོང་གི་བསྡོམས་འབོར་དེ་ཚོ་ཧ་ཅང་གི་ཤུགས་ཆེན་པོ་སོང་ཙང་དེ་འདྲའི་གི་རྦ་རླབས་འོག་ལ་ཚུད་དང་མི་ཚུད་ད་ལྟ་དེ་གནས་ཚུལ་ཐ་དད་ཅིག་རེད། གང་ལྟར་རྒྱ་གར་གཞུང་གིས་ཉེན་བརྡ་བཏང་གནང་ཡོད་རེད། ད་མཱལ་དིབ་ནང་ལ་རྒྱ་གར་ནས་ཡུལ་སྐོར་སྤྲོ་འཆམ་མང་དག་ཕེབས་ཀྱི་ཡོད་སོང་ཙང་ཡུལ་སྐོར་སྤྲོ་འཆམ་པ་རེད། དེ་ཚོའི་རིགས་དེ་ཚོ་ལ་ཉེན་བརྡ་བཏང་གནང་ཡོད་རེད། དེ་གསུང་གི་དུམ་བུ་ཞིག་གསན་རོགས་གནང་། The Ministry of External Affairs of India has now alerted us Indians either traveling to or already in Maldives. རྒྱ་གར་གཞུང་གི་ཕྱི་སྲིད་ལས་ཁུངས་ནས་མཱལ་དིབ་ནང་ལ་ཡུལ་སྐོར་སྤྲོ་འཆམ་ཕེབས་ཀྱི་ཡོད་ནའི་རེད། དེ་མིན་ཕེབས་འཆར་ཡོད་པ་ཡིན་པ་ཡིན་ནའི་རེད། གང་ལྟར་མི་མང་ཚོས་དོགས་ཟོན་གནང་དགོས་རེད་ཟེར་གསུང་གི་ཡོད་རེད། རྩ་བའི་མཱལ་དིབ་འདི་གླིང་ཕྲན་གྱི་ཚོམ་བུ་ཅིག་རེད་དེ། ཡིན་ན་ཡང་དེའི་ནང་ལ་གནས་སྡོད་བྱེད་མཁན་ཡོངས་སུ་རྫོགས་པ་དེ་ཁ་ཆེ་ཆོས་ལུགས་རྗེས་འབྲང་པ་ཆགས་ཀྱི་ཡོད་རེད། 100%་ཁ་ཆེ་ཆོས་ལུགས་རྗེས་འབྲང་པ་བྱས། དེ་ཡང་ཁ་ཆེ་ཆོས་ལུགས་རྗེས་འབྲང་པའི་ནང་ནས་སུ་ནི་དང་ཤི་ཡ་ཞེས་པའི་ཁག་གཉིས་ཡོད་པའི་ནང་ནས་སུ་ནི་དེ་ཡིན་པ་དང་། སུ་ནིའི་ནང་ནས་ཡང་བྱེ་བྲག་བཞི་ཡོད་པའི་ནང་ནས་མ་ལ་ཀི་ཞེས་པའི་ཆོས་ལུགས་དེ་གི་རྗེས་འབྲང་པ་ཤ་སྟག་ཆགས་བསྡད་ཡོད་རེད་དེ། ཡིན་ནའི་ད་ཆ་སོ་ཏི་ཨ་ར་བི་ཡའི་ཤུགས་རྐྱེན་ཆེན་པོ་ཞེ་པོ་ཅིག་ཐེབས་ཀྱི་ཡོད་སོང་ཙང་། སོ་ཏི་ཨ་ར་བི་ཡའི་གི་ཝ་ཧ་བི་ཛམ་ཞེས་པའི་ཡང་སུ་ནི་གི་ཆོས་ལུགས་བྱེ་བྲག་པ་ཅིག་གི་དེའི་ཐོག་ལ་ད་ཤུགས་རྐྱེན་ཆེན་པོ་ཅིག་སླེབས་བསྡད་ཡོད་རེད། ཡིན་ན་ཡང་ཡུལ་དེ་རང་བཙན་གཙང་མའི་རྒྱལ་ཁབ་ཅིག་1965ལོ་ལ་ཆགས་པ་རེད། དེ་ནས་གྲོས་ཚོགས་ཀྱི་ལམ་ལུགས་བཟུང་བ་རེད། དེ་ནས་བར་སྐབས་གཅིག་ནས་ནི་2007ལོ་ལ་སྲིད་འཛིན་ག་ཡུམ་གྱིས་སྲིད་འཛིན་གྱི་ལམ་ལུགས་ལ་བསྒྱུར་དགོས་ཀྱི་ཡོད། རྩ་ཁྲིམས་བསྐྱར་བཅོས་གནང་ནས་སྲིད་འཛིན་ལམ་ལུགས་བསྒྱུར་བ་རེད། དེ་བཞིན་2008ལོ་ལ་སྲིད་དོན་ཚོགས་པ་སྣེ་མང་ཡོད་པའི་ལམ་ལུགས་ཅིག་ལ་བསྒྱུར་དགོས་ཀྱི་བསྒྱུར་བ་རེད། དེ་བསྒྱུར་བའི་སྐབས་ལ་སླར་ཡང་འོས་བསྡུ་བྱེད་དུས་དངོས་གནས་ཀྱི་མང་གཙོ་དོན་གཉེར་བ་ལྟ་བུ་ཅིག་གིས་ཨ་ནི་མོ་ཧ་མུད་ན་ཤིད་ཁོང་འོས་བསྡུ་རིམ་པ་གཉིས་པའི་སྐབས་ལ་རྒྱལ་ཁ་ཐོབ། ཁོང་ད་ལྟ་ཤྲི་ལང་ཀའི་ནང་ལ་ཉེན་གཡོལ་དུ་བཞུགས་ཡོད་རེད། དེ་མ་ཚད་པའི་དབྱིན་ཇིའི་རྒྱལ་ཁབ་ནང་ལ་ཁོང་ལ་སྐྱབས་བཅོལ་བའི་གནས་བབ་དེ་གནང་ཟིན་པ་ཅིག་རེད། སོང་ཙང་ད་ཁོང་ལ་སྐབས་དེ་དུས་མང་གཙོའི་བཅོས་བསྒྱུར་རེད། ད་ག་ནང་བཞིན་གྱི་དེ་ཚོའི་ཐོག་ལ་ལས་དོན་ལེགས་གྲུབ་བྱུང་བ་ཅིག་ལ་ངོས་འཛིན་ཞུ་གི་ཡོད་རེད། ཡིན་ན་ཡང་ཁོང་གིས་སྐབས་དེ་དུས་ཡང་གནད་དོན་གཅིག་གི་ཐོག་ལ་ཆེས་མཐོའི་ཁྲིམས་ཞིབ་པ་གནས་དབྱུང་གཏོང་དགོས་བྱུང་བ་དང་། དེ་ལ་ཉེན་རྟོག་པས་ངོ་རྒོལ་བྱུང་ནས་མཐར་ཁོང་ལས་ཡུན་མ་ཚང་གོང་ལ་ལས་མཚམས་འཇོག་དགོས་བྱུང་བ་རེད། དེ་ནས་སྲིད་འཛིན་ག་ཡུམ་གྱི་སྲིད་དོན་ཚོགས་པ་ད་ག་རང་གིས་ཁོང་གི་ཕ་མ་སྤུན་རེའི་བུ་ཨབ་དུ་ལ་ཡེ་མན་ཞེས་པ་དེ་2013ལོ་ལ་སྲིད་དབང་ལ་སླེབས་པ་རེད། དུས་དེ་ནས་ནི་ཨབ་དུ་ལ་ཡེ་མན་གྱིས་ད་ཆ་སྲིད་དབང་བཟུང་དང་བཟུང་བཞིན་པ་རེད། ཡིན་ན་ཡང་ཕྱོགས་འགལ་ཚོགས་པ་ཚང་མ་ལོ་ཚུར་མཉམ་འདུས་བྱས་རྗེས་ད་རེས་ཨབ་དུ་ལ་ཡེ་མན་ལ་ཡིད་ཆེས་མེད་པའི་གྲོས་འཆར་ཅིག་གྲོས་ཚོགས་ལ་བཏོན། དེ་འདྲའི་གི་ཐོག་ནས་ཟིང་ཆ་ལངས་དགོས་རྒྱུ་མཚན་གཙོ་བོ་དེ་འདྲའི་ཆགས་འདུག་ག་རང་རང་རེད། གང་ལྟར་ཅིག་གིས་ད་མཱལ་དིབ་ཀྱི་ཆབ་སྲིད་ཀྱི་ངོ་བོ་སྐོར་ད་རྣམ་པ་ཟེར་ཡིན་པའི་དམངས་གཙོ་རང་ལ་ཅིག་བསྒྱུར་ནས་ད་ལོ་ཁ་ཤས་ཕྱིན་པ་རེད། དེ་ཡིན་ནའི་རྩ་བའི་ཅིག་གིས་ད་ཅིག་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་འགྲོ་སྟངས་དང་གང་ཅིའི་ཐོག་ནས་ཅིག་གཞུང་གི་ངོ་བོ་དེ་དམངས་གཙོའི་གི་ཅིག་ངོ་བོ་ཅིག་བཟུང་ཡོད་རེད་དེ། གཞི་རྩའི་ཐོག་ནས་ད་ཅིག་སྲིད་འཛིན་ད་སུ་འདྲ་སླེབས་པ་ཡིན་ནའི་ད་ཅིག་རང་ཉིད་དབང་ཆ་ནང་ལ་རྒྱུན་རིང་པོ་ཅིག་གནས་ཐུབ་ཡ་ཅིག་དང་། ཅིག་ད་རང་རྒྱལ་གཞན་ཕམ་གྱི་ད་སྲིད་ཇུས་བཟུང་ཡ་གི་དེ་འདྲས་ཀྱི་ད་ཅིག་གི་ད་རྒྱུན་ཤེས་བཟོ་འདྲ་གོམས་གཤིས་བཟོ་འདྲ་ཅིག་ད་ལུང་པ་དེའི་གི་ཁུལ་ཡ་འཇགས་བསྡད་ཡོད་པ་རེད། དེ་འདྲས་ཡིན་པའི་ཆ་ནས་ད་ལྟའི་གི་ད་ཅིག་གི་སྲིད་འཛིན་ཨབ་དུ་ལ་ཡ་མན་གྱིས་ཁོང་གི་ལ་ཡ་ད་ཅིག་གི་ཁོང་གི་སྲིད་ཇུས་ག་རེ་བཟུང་པ་ཡིན་ནའི་དེ་ལ་ཡ་ད་ཅིག་གི་ད་དགའ་མཁན་ད་ཅིག་ད་འདོད་པ་ཡོད་པ་ཅིག་ད་ཡོད་ཁ་ཤས་ཡོད་རྒྱུ་རེད། དེ་ཡིན་ནའི་ད་འདོད་པ་མེད་མཁན་ཡ་ད་ཅིག་གི་ཨ་ནི་ཕྱོགས་འགལ་ཚོགས་པ་ཚོ་ནས་ཨ་ཅང་ཅང་ད་ནང་བཞིན་པ་ཅིག་མཚོ་གླིང་རྒྱལ་ཁབ་དེའི་གི་གྲོས་ཚོགས་ཀྱི་ཚོགས་མི་མང་པོ་ཅིག་ཁོང་གི་སྲིད་ཇུས་དེ་ལ་ཡ་མི་འདོད་པའི་རྣམ་པ་ཤུགས་ཆེན་པོ་ཞེ་པོ་ཅིག་བསྟན་གྱི་ཡོད་རེད། ད་ག་ནང་བཞིན་པ་ཅིག་གི་གྲོས་ཚོགས་ཀྱི་ཚོགས་མི་ཙམ་མ་ཡིན་པའི་ཅིག་རྒྱལ་ཁབ་དེའི་གི་ཁྲིམས་ཁང་ད་ཅིག་མཐོ་དམན་བར་གསུམ་ལྷག་པར་དུ་འདི་ཐོག་ཁྲིམས་ཁང་མཐོ་ཤོས་ཀྱི་དཔེར་ན་ཁྲིམས་དཔོན་དེ་ནས་བྱས་ནས་ཁོང་ཚོས་རྒྱ་ཅིག་གི་ད་ཨབ་དུ་ལ་ཡ་མན་གྱི་སྲིད་ཇུས་དེ་ལ་ཡ་མི་འདོད་པའི་རྣམ་པ་བསྟན་བྱས་ནས་དེ་ལ་ཡོད་པ་སོང་ཙང་ད་ཁོང་གི་དགོངས་པ་ལ་ག་རེ་འཁོར་ཡོད་རེད་ཟེར་ན། ད་ཅིག་གི་ངས་ཅིག་ཁ་སང་ལུང་པ་དེའི་ནང་ལ་ཡ་ད་ཅིག་ཁྲིམས་ཀྱི་འགྲོ་སྟངས་ཐོག་ནས་ཅིག་ད་འགྲོ་སྟངས་ཡོད་རེད་པ་ན་ཅིག་དམིགས་བསལ་གྱི་ཛ་དྲག་གི་ཁྲིམས་དམ་ཡ་ལ་སོགས་པ་དེ་འདྲས་ཅིག་ཁོ་རང་ཚོ་རྒྱལ་ཁབ་དེའི་གི་དམངས་གཙོའི་གི་རྩ་ཁྲིམས་ནང་ཡོད་པ་རེད། འདི་ཁོང་གིས་ད་ལག་ལེན་བསྟར་བྱས་ནས་རང་ཉིད་ཀྱི་ད་ཅིག་ལ་ཡ་ཐབས་ཇུས་ཟེར་ན་རང་གི་སྲིད་དོན་གྱི་ལྟ་བ་ལ་ཡ་མི་འདོད་མཁན་མང་པོ་ཞེ་པོ་ཅིག་བཙོན་ལ་བཅུག་བྱས་ནས་གང་ལྟར་བཙོན་ནས་མར་གློད་དགོས་ཡོད་ཟེར་བྱས་ད་ཐོག་མར་རང་ཅིག་ད་ཆེས་མཐོའི་ཁྲིམས་ཁང་གི་རེད། ད་ནང་བཞིན་འགྲོ་བ་མིའི་ཐོབ་ཐང་ཚོགས་པ་ལ་སོགས་པ་ད་ནང་བཞིན་ད་ཅིག་རང་དབང་ལ་ཡ་ཆེ་བའི་ད་ཁོ་རང་ཚོ་གི་མཚོ་གླིང་རྒྱལ་ཁབ་དེའི་ནང་གི་ད་ཅིག་མི་མང་དང་སྒྲིག་འཛུགས་ཁག་གིས་སྐྱོན་བརྗོད་ཤུགས་ཆེན་པོ་ཞེ་པོ་ཅིག་བྱས་པ་རེད། དེ་འདྲས་བྱས་པའི་ད་རེད། དེ་ཡིན་ནའི་དེ་ལ་ཡ་ད་ད་ལྟའི་སྲིད་འཛིན་དཔེར་ན་ཡ་མན་གྱི་དགོངས་བཞེད་ལ་མ་སོང་ནས་མ་བཏང་བྱས་ནས་ད་ཁོ་རང་ཚོ་བཙོན་འཇུག་ནང་ལ་མུ་མཐུད་བཟོ་ཡ་ཅིག་དང་། ཉེ་ཆར་ཟེར་ གཟའ་མིག་དམར་ནས་ཀྱི་འགོ་བཙུགས་བྱས་ནས་ཉི་མ་15འི་རིང་ལ་ཡ་ཛ་དྲག་གི་ཁྲིམས་ཞིབ་བཏང་བྱས་ནས་དེའི་རིང་དེ་ལ་ཡ་ད་དཔེར་ན་ཆེས་མཐོའི་ཁྲིམས་ཁང་གི་དཔེར་ན་མཐའ་སྐོར་དུ་གི་པོ་ལི་སི་གི་དཔེར་ན་ཅིག་སྐོར་ཡ་ད་བསྐོར་བ་ཙམ་མ་ཟད་ཨ་ནི་ཁོང་ཚོ་དཔེར་ཁྲིམས་ཁང་དེའི་ནང་གི་ཅིག་ཁྲིམས་དཔོན་ཆེ་ཆུང་སྣ་ཚོགས་ཅིག་ཕྱི་ལ་ཐོན་མ་ཐུབ་པ་བྱས་དེ་འདྲས་ཀྱི་ད་ཅིག་གི་ཧ་ལམ་ཅིག་གི་ཟས་བཅད་ངོ་རྒོལ་ནང་ལ་གནས་དགོས་པའི་བཟོ་འདྲ་དེ་འདྲས་བཟོས་ཡོད་པ་རེད། དེ་ག་ནང་བཞིན་པ་ད་ཅིག་གི་བཙོན་ཁང་ནང་ལ་ཡོད་པའི་ཅིག་གྲོས་ཚོགས་ཚོགས་མི་དཔེར་ན་མང་པོ་ཅིག་ཡོད་པ་རེད། དེ་ཚོས་ད་དུང་དེ་མུ་མཐུད་ནས་དཔེར་ད་ག་ཚོད་རེད་བཙོན་འཇུག་བྱེད་ཡག་སོགས་པ་དེ་འདྲས་ཀྱི་ད་སྲིད་ཇུས་བཟུང་ཡོད་པ་སོང་ཙང་དེ་ལ་ཡ་ད་ཅིག་རྒྱལ་ཁབ་དེའི་ནང་གི་མི་མང་ཚོ་ཨ་ཅང་ཅང་ཁྲིམས་དཔོན་གྱི་ཨ་ཅང་ཅང་ད་ནི་ཕྱི་ལ་གནས་པའི་ད་ལྟ་སོ་སོ་ང་སོང་མ་བྱས་སྲིད་འཛིན་ཟུར་པ་དཔེར་ན་ཨབ་དུ་ལ་ན་ཤིད་ཀྱི་ངོས་ནས་ཆ་བཞག་པ་ཡིན་ན་ད་དེ་ལ་སྐྱོན་བརྗོད་ཤུགས་ཆེན་པོ་ཞེ་པོ་བྱས་བྱས་ནས་ད་ལུང་པ་དེའི་ནང་ལ་ཧ་ལམ་ཅིག་འགྲོ་བ་མིའི་ཐོབ་ཐང་ལ་བརྩི་མེད། ཨ་ནི་ཅིག་སྤྱི་དམངས་ཀྱི་རང་དབང་ལ་དཔེར་ན་བརྩི་མེད། ད་ནང་བཞིན་པ་ད་ཅིག་ཨ་ནི་ཁྲིམས་དང་མ་མཐུན་པ་ཟེར་ན་འདྲ། དེ་ཁྲིམས་དང་མཐུན་པ་ཡིན་ནའི་ཅིག་གནང་སྟངས་དེ་མི་འགྲིག་པའི་ཐོག་ནས་འདི་འདྲས་ཅིག་བྱ་སྤྱོད་ཅིག་སྤེལ་ཡོད་པ་སོང་ཙང་དེ་ལ་ངོ་རྒོལ་ཤུགས་ཆེན་པོ་ཞེ་པོ་ཅིག་ད་མཚོ་གླིང་རྒྱལ་ཁབ་དེའི་ནང་ལ་ཙམ་མ་ཟད་ཨ་ནི་ཕྱི་ལོགས་ལ་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཅིག་འགྲོ་བ་མིའི་ཐོབ་ཐང་ཚོགས་པས་འདི་འདྲས་སྐྱོན་བརྗོད་ཤུགས་ཆེན་པོ་ཞེ་པོ་ཅིག་ད་དེ་ནང་བཞིན་ད་དུང་ཡེ་མེན་གྱི་གནང་སྟངས་དེ་དངོས་གནས་འགྲོ་བ་མིའི་ཐོབ་ཐང་ལ་ཡ་ཅིག་ག་ཚོད་ཨ་ནི་ཅིག་རྩིས་མེད་ཨེ་ཕར་རྒོལ་བྱས་པ་སོགས་འདི་འདྲས་ཅིག་རེད་ཟེར་དེ་ཡོད་ཚེ། མཉམ་འབྲེལ་རྒྱལ་ཚོགས་ཀྱི་ཤུགས་ཚིག་མཐོ་པོའི་ཐོག་ནས་ཚིག་ག་ཚོད་རེད་རྣོ་པོའི་ཐོག་ནས་ཁོང་གིས་སྲིད་བྱུས་དེ་ལ་ངོ་རྒོལ་གནང་ཡོད་པ་རེད། རེད་དེ་ཨ་ནི་ཅིག་གི་སྲིད་འཛིན་ཡེ་མེན་གྱིས་ད་ལྟ་བར་དུ་ད་ཅིག་གི་གུ་ཡངས་ག་ཚོད་རེད་དགོངས་བཞེས་རེ་གས་མ་གནང་བ་བྱས་བྱས་དེ་ལས་ལྷག་པའི་ད་རུང་བའི་དྲག་པོའི་གི་དཔེར་ན་ཕྱི་ཕྱོགས་ནས་དྲག་པོའི་རོགས་རམ་བྱས་དཔེར་ན་རྒྱ་གར་ལ་བྱས་དཔེར་ན་ན་ཤིད་ཆ་བཞག་པ་ཡིན་ན་རྒྱ་གར་གྱི་རོགས་རམ་བྱེད་རོགས་ཅེས་གསུངས་ཡོད་རེད། ད་ནང་བཞིན་ཡང་ཅིག་གི་ཁོང་གི་ཕྱོགས་གཏོགས་ཀྱི་དཔེར་ན་ཅིག་གི་དུང་ཚོད་ཀྱི་ད་ལྟ་ཁོང་གསུམ་ནང་བཞིན་ཡང་རྒྱལ་ཁབ་གཞན་གྱི་དཔེར་ན་ཅིག་གི་དྲག་པོའི་རོགས་རམ་སོགས་འདྲ་ཐབས་ཇུས་ཀྱི་ཐོག་ནས་ཅིག་རྒྱབ་སྐྱོར་དང་ཁོང་གི་སྲིད་དབང་དེ་ལ་ཡང་ཅིག་དེ་ག་ཚོད་བརྟན་པོ་ཡོང་ཡ་གི་ཅིག་འབོད་སྐུལ་ཞུ་གི་ཡོད་པ་རེད། ཡིན་ནའི་ད་ལྟའི་ཆ་ལ་ཡང་ད་ཉི་མ་ཁ་ཤས་མ་གཏོགས་ཕྱིན་ཡོད་པ་མ་རེད་དེ། ཡིན་ནའི་རྒྱལ་ཁབ་ནང་གི་ཟིང་ཆ་འདི་ཞེ་དྲག་གི་ཛ་དྲག་པོའི་ནང་ལ་ཡང་གནས་བྱས་ནས་ད་ལྟ་གོང་དུ་ཚེ་བརྟན་ལགས་ཀྱིས་ངོ་སྤྲོད་གནང་བ་བཞིན་དཔེར་ན་རྒྱ་གར་གྱི་མི་སེར་ཆ་བཞག་པ་ཡིན་ན་ཕ་གིའི་ནང་ལ་ཡང་འགྲོ་ཡ་ལ་ཡང་ཅིག་གི་དམ་དོན་བྱེད་དགོས་རེད་ཟེར་ཏེ་གསུངས་ཡོད་རེད། ད་ག་ནང་བཞིན་པ་ཅིག་རྒྱ་ནག་གི་ཨ་ནི་རྒྱ་ནག་ཡིན་ད་མི་མང་པོ་ཞེ་པོ་ཅིག་ཡོད་པ་སོང་ཙང་ཁོང་ཚོ་ལ་ད་ཁྱེད་རང་ཚོ་ཕར་འགྲོ་ཚུར་འོང་སོགས་ལ་བྱེད་ཡ་ལ་སོགས་དེ་འདྲའི་ཐོག་ལ་ཡ་ཨ་ནི་ཅིག་གི་བརྟན་པོ་སོ་སོའི་གི་སྲུང་སྐྱོབ་སོ་སོའི་འགན་ལེན་དགོས་རེད་ཟེར་དེ་འདྲས་བཤད་འདུག་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྲུང་སྐྱོབ་ལྷན་ཁང་ནང་ལ་མཱལ་དིབ་ནང་ལ་ཁྲིམས་ལུགས་དབང་འཛིན་དགོས་ཀྱི་རེད་ཟེར་དེའི་ཐོག་ལ་ད་ཤུགས་ཆེན་པོ་གསུངས་གནང་ལྷན་ཚོགས་གནང་ཡོད་རེད། དེ་དེ་བཞིན་བྱས་རྗེས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་སྤྱི་ཁྱབ་པ་ཛི་ཡཱད་རཱད་ཨལ་ཧ་སེན་གྱིས་སྲིད་འཛིན་ཨབ་དུ་ལ་ཡེ་མེན་གྱི་གནང་ཕྱོགས་འདི་ཚོ་མང་གཙོའི་ལམ་ལུགས་ལ་གཏོར་བཤིག་བཏང་པ་རེད་ཐེར་འདོན་གནང་ཡོད་རེད། ད་དེ་གནང་དགོས་རྒྱུ་མཚན་གཙོ་བོ་དེ་ཨབ་དུ་ལ་ཡེ་མེན་གྱིས་དུས་སང་རྒྱལ་ཡོངས་འོས་བསྡུ་གནང་དགོས་ཀྱི་ཡོད་སོང་ཙང་འོས་བསྡུའི་ནང་ལ་ཕམ་ཉེས་འགྲོ་རྒྱུ་ཁོ་རང་ལ་ཞེ་དྲག་གི་བློ་འཚབ་ཡོད་པ་གཅིག་ཕྱོགས་གཞན་གཅིག་ནས་ཁོང་རང་ཉིད་ཀྱི་སྲིད་དོན་ཚོགས་པ་ནས་འཐུས་མི་མང་དག་ཅིག་ཕྱོགས་འགལ་ཚོགས་པའི་ནང་ལ་ཕར་འཛུལ་ཞུགས་བྱས། དེ་འདྲས་བྱེད་དུས་མཐར་གྲོས་ཚོགས་ནང་ལ་འཐུས་མིའི་བསྡོམས་འབོར་དེ་85མ་གཏོགས་ཡོད་མ་རེད། དེའི་ནང་ནས་45ཙམ་གྱིས་གྲོས་ཚོགས་ཀྱི་ཚོགས་གཙོ་ལ་ཡིད་ཆེས་མེད་པའི་གྲོས་འཆར་བཏོན་པ་དང་དེ་འདྲའི་གནས་ཚུལ་བྱུང་བ་སོང་ཙང་ཁོང་གིས་དེ་མ་ཉིད་དུ་ཕྱོགས་འགལ་ཚོགས་པའི་ནང་ལ་ཡོད་པ་དང་དེ་བཞིན་རང་ཉིད་ཀྱི་སྲིད་དོན་ཚོགས་པ་ནས་ཕྱི་རོལ་དུ་ཐོན་རྗེས་ཕྱོགས་འགལ་ཚོགས་པ་དང་མཉམ་ལས་བྱེད་མཁན་གྱི་སྲིད་དོན་པ་མི་གྲངས་དགུ་ལ་འཛིན་བཟུང་དོ་དམ་བྱ་རྒྱུའི་བཀའ་རྒྱ་བཏང་། དེ་དེ་བཞིན་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཚོས་ཁྲིམས་ཀྱི་ཐག་གཅོད་ཅིག་གནང་བ་རེད། ཁྲིམས་ཀྱི་ཐག་གཅོད་འདི་དེ་སྔོན་ཕྱི་ལོ་2015ལོ་ལ་སྲིད་འཛིན་ཨབ་དུ་ལ་ཡེ་མེན་གྱིས་སྲིད་འཛིན་ཟུར་པ་མོ་ཧམ་མད་ན་ཤིད་འཇིགས་སྐུལ་དྲག་སྤྱོད་པ་དང་ལག་འབྲེལ་ཡོད་པའི་ཉེས་འཛུགས་ཀྱི་འོག་ལ་ལོ་ངོ་13བཙོན་འཇུག་བྱ་རྒྱུ་ཁྲིམས་གཅོད་བཏང་བ་རེད། ཁྲིམས་གཅོད་སྐབས་དེ་དུས་ཀྱི་ཆེས་མཐོའི་ཁྲིམས་ཞིབ་ཁང་གིས་དེ་དེ་ལྟར་བྱས་པ་ཡིན་ན་འགྲིག་གི་འདུག་ཟེར་བྱས་དཔེར་ན་2016ལོ་ལ་ད་ག་མོས་མཐུན་གནང་ཡོད་རེད། འདི་ཚོ་ནོར་འཁྲུལ་རེད་ཤག་ཆེས་མཐོའི་ཁྲིམས་ཞིབ་ཁང་གིས་སྲིད་འཛིན་ཟུར་པ་མོ་ཧམ་མད་ན་ཤིད་ལ་ནག་ཉེས་མི་འདུག་གློད་གྲོལ་གཏོང་དགོས་ཀྱི་རེད། དེ་དེ་བཞིན་ཕྱོགས་འགལ་ཚོགས་པ་དང་གང་ལྟར་གྲོས་ཚོགས་འཐུས་མི་མི་གྲངས་དགུ་ཆབ་སྲིད་བཙོན་པ་དེ་ཚོ་གློད་གྲོལ་གཏོང་དགོས་ཀྱི་རེད་ཟེར་དེ་འདྲའི་བཀའ་རྒྱ་ཞིག་བཏང་བ་རེད། བཀའ་རྒྱ་དེ་བཏང་ཡོང་དུས་ནི་སྲིད་འཛིན་ཨབ་དུ་ལ་ཡེ་མན་གྱིས་ཆེས་མཐོའི་ཁྲིམས་ཞིབ་ཁང་གི་བཀའ་རྒྱ་ལ་རྩིས་མེད་རྡོག་རོལ་བཏང་ནས་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་དེ་དང་ཁྲིམས་ཞིབ་པ་གཞན་གཅིག་འཛིན་བཟུང་བཙོན་འཇུག་བྱས་པ་རེད། དེ་ཙམ་མ་ཟད་པའི་ཆེས་མཐོའི་ཁྲིམས་ཞིབ་པ་བཙོན་འཇུག་བྱས་པའི་སྐབས་ལ་ཡིན་ན་ཡང་ཨ་ནི་དམག་མི་ཚོས་མར་བྲོས་བཙོན་ཁང་ནང་ཁྲིད་པ་དང་དེ་འདྲའི་གི་རྩིས་མེད་ཞེ་པོ་ཅིག་བྱས་པ་རེད། ད་ཡིན་ན་ཡང་ད་ལྟའི་འགྱུར་བ་གསར་པ་གཅིག་ལ་ཨབ་དུ་ལ་ཡེ་མན་སྲིད་འཛིན་གྱིས་ཉིན་གྲངས་15འི་རིང་ལ་དྲག་པོའི་ཁྲིམས་གཞི་བསྡམས་པ་སོང་ཙང་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཁྲིམས་ཞིབ་པ་ཆེ་བ་ལྔ་ཡོད་པ་ནས་གཉིས་བཙོན་འཇུག་བྱས་ཚར་བ་རེད། གཞན་ཁྲིམས་ཞིབ་པ་གསུམ་ཡོད་པ་དེ་ཚོས་སླར་ཡང་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཐག་གཅོད་གསར་པ་གཅིག་འདི་དེ་སྔོན་གྱི་སྲིད་འཛིན་ཟུར་པ་མོ་ཧམ་མད་ན་སིར་ལ་ལོ་ངོ་13བཙོན་འཇུག་བྱ་རྒྱུའི་ཁྲིམས་ཐག་བཅད་པ་འདི་རང་གནས་དགོས་ཀྱི་འདུག་དེའི་སྔོན་གྱི་ཡང་ཁྲིམས་ཞིབ་ཁང་གི་ཐག་གཅོད་འདི་འགྱུར་བ་ཕྱིན་ཚར་བ་ཡིན། དེ་དེ་བཞིན་ཕྱོགས་འགལ་ཚོགས་པའི་འཐུས་མི་ཚོ་ཡང་འཐུས་མི་དགུ་ཙམ་བཙོན་འཇུག་ཡོད་པ་དེ་ཚོ་ཡིན་ན་ཡང་བཙོན་འཇུག་གི་ཁྲིམས་ཐག་དེ་ད་ག་རང་གནས་དགོས་ཀྱི་རེད། དེ་ཚོ་ཕྱི་ལོགས་བཏོན་ན་འགྲིག་གི་མ་རེད། ཆེས་མཐོའི་ཁྲིམས་ཞིབ་ཁང་གིས་རྒྱབ་བཤིག་ཅིག་ བརྒྱབ་དེ་འདྲས་བྱེད་སྟངས་ལ་བལྟས་ཡོང་དུས་གང་ལྟར་དེ་ཡང་ད་གནོན་ཤུགས་འོག་ལ་ཡིན་པ་ཅིག་གསལ་པོ་ཞེ་པོ་ཅིག་དང་ད་ཡུལ་ནང་ལ་ཁྲིམས་ཀྱི་དབང་བསྒྱུར་མེད་པ་ཅིག་དང་གང་ཟག་གི་དབང་བསྒྱུར་ཐོག་ལ་འགྲོ་གི་ཡོད་པའི་རྣམ་པ་དེ་གསལ་པོ་ཞེ་པོ་ཅིག་ཆགས་འདུག་ལ། དེ་ན་རང་རེད། ང་ཚོ་ཚེ་རིང་ལགས་གསུངས་པ་ནང་བཞིན་དངོས་གནས་ཅིག་གི་ད་ལྟའི་གི་ད་ཨབ་དུ་ལ་ཡ་མིན་གྱིས་དབུ་ཁྲིད་པའི་སྲིད་གཞུང་དེའི་གི་བྱ་སྤྱོད་རེད། དམིགས་སུ་བཀར་བྱས་ནས་ཁོང་ཉིད་ཀྱི་དཔེར་ན་ཅིག་སྲིད་ཇུས་འཛིན་སྟངས་དེ་དངོས་གནས་ཅིག་ད་ཅིག་གི་དམངས་གཙོ་དང་ཅིག་གི་ཁྲིམས་སྐྱོང་བའི་གི་ད་ག་ཚོད་ལམ་ལུགས་དང་དེ་ཞལ་ལ་ཨ་ནི་ཅིག་དྲངས་ནས་དོན་དངོས་པོའི་ཐོག་ལ་ཡང་དངོས་གནས་ཅིག་ད་ཁོང་གིས་ད་དཔེར་ན་རང་ཉིད་ཀྱི་ཅིག་ལྟ་བ་དང་མ་མཐུན་པའི་ཡོད་དོ་ཅོག་ཧ་ལམ་ཅིག་ད་བཙོན་ཁང་ནང་ལ་བཏང་བྱས་ནས་ཁོང་ལ་ཡང་ཅིག་ངོ་རྒོལ་བྱེད་མཁན་གྱི་ད་ཅིག་སུ་ཡང་མེད་པ་བཟོ་ཅིག་དང་ཁོང་རང་ཉིད་ཀྱིས་ག་རེ་བྱས་པ་ནས་ད་ཅིག་གི་འཐུས་པའི་འདི་འདྲས་ཀྱི་ད་དམིགས་ཡུལ་ཅིག་བཟུང་བྱས་ནས་ད་དཔེར་ན་ཅིག་གྲོས་ཚོགས་ཚོགས་མི་ཧ་ལམ་ཅིག་13་ཙམ་ཅིག་བཙོན་འཇུག་བྱས་ཡོད་པ་རེད། ཨ་ནི་དེ་ལས་ལྷག་པའི་ད་ཅིག་གི་ཆེས་མཐོའི་ཁྲིམས་དཔོན་ཁོ་རང་དང་ཁྲིམས་དཔོན་གྱི་ཕྱག་རོགས་ཅིག་ད་བཙོན་འཇུག་བྱས་པ་དེ་ཞེ་དྲག་གི་ད་ཅིག་གི་དངོས་གནས་ཅིག་དམངས་གཙོའི་གི་ཐོག་ནས་ཅིག་དབྱེ་ཞིབ་ཁག་གི་ལྟ་དུས་སྒང་ལ་དེ་ཚབས་ཆེན་པོ་ཞེ་པོ་ཅིག་ལ་ཡ་ད་ཅིག་གི་ངོས་འཛིན་བྱེད་ཀྱི་ཡོད་པ་རེད། ཁྲིམས་དཔོན་ཁོང་རྣམ་ཚོས་ཀྱིས་དཔེར་ན་ཅིག་གི་ཁྲིམས་རྩོད་པ་གིས་གསུང་ཡ་བྱས་པ་ཡིན་ན་ཁྲིམས་དཔོན་པས་ཧ་ལམ་ཅིག་དཔེར་ན་ཅིག་ཁྲིམས་ཁང་ནས་མར་བྲོས་བྱས་དཔེར་ན་བཙོན་འཇུག་བྱས་ཡ་དང་དེ་ཚོ་དེ་ཧ་ལམ་ཅིག་གི་ཞེ་དྲག་མེད་པ་མ་ཟད་ཧ་ལམ་ཅིག་ད་ཅིག་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་ཁོ་རང་རང་ཉིད་ཀྱི་དཔེར་ན་ཅིག་དམིགས་ཡུལ་གྲུབ་ཡས་དོན་དག་ལ་ཡང་ད་འདུག་གནང་པ་རེད་ཟེར་བྱས་དེ་འདྲའི་སྐྱོན་བརྗོད་ཤུགས་ཆེན་པོ་ཞིག་བྱེད་ཀྱི་ཡོད་རེད། ལྷག་པར་དུ་ཨ་ནི་ཡོ་རོབ་དཔེར་ན་ཅིག་རྒྱལ་ཁབ་དཔེར་ན་འཇར་མ་ནི་དང་ཧྥ་རན་སི་ཨིང་ལན་གྱི་སྐུ་ཚབ་ཚོ་ཤྲི་ལང་ཀ་ནང་ལ་ཡོད་པའི་སྐུ་ཚབ་ཚོ་གིས་ད་ཕ་གི་མ་ལེ་ཟེར་དེ་ད་ང་ཚོ་མཱལ་དིབ་ཀྱི་རྒྱལ་ས་ཡིན་པ་རེད། རྒྱལ་ས་ལ་བཅར་བྱས་ནས་ད་འགྲིག་འཇགས་ཡོང་ཡ་གི་དེ་འདྲའི་གི་དགོངས་པ་བཞེས་པ་དེ་ནས་ཡ་མིན་གྱིས་ལྷན་དོན་རྗེས་ལ་མོས་མཐུན་གནང་གི་མི་འདུག་ཟེར་གསུང་གི་ཡོད་རེད། རེད་དེ་ཡང་ཕར་ཕྱོགས་དེ་ལ་ཡང་ཁོང་རང་ཉིད་ཀྱི་དེ་དབང་ཆ་དེ་སྲ་བརྟན་བཟོ་ཡ་དོན་དག་ལ་ཡང་ད་ད་ལྟ་ང་ཚོས་གོང་དུ་རོབ་ཙམ་ཞུས་པ་ནང་བཞིན་ཨ་ནི་ཅིག་ཁོང་གི་སྐུ་ཚབ་ད་དཔེར་ན་ཅིག་པ་ཀི་སི་ཐན་ལ་བཏང་གི་ཡོད་རེད། སའུ་ཏི་ཨ་རེ་བི་ཡ་ལ་བཏང་གི་ཡོད་རེད། ཨ་ནི་ཅིག་ད་ཡིན་ནའི་ཁོང་གིས་ད་ཕྱོགས་གཏོགས་པ་དེ་གི་ན་ཤིད་ཀྱིས་རྒྱ་གར་ལ་ཡང་ཅིག་དཔེར་ན་ཡང་རྒྱ་གར་ལ་ཡང་ཅིག་སྐུ་ཚབ་དང་ད་ན་བྱུང་ན་ནི་ཨ་ནི་ཅིག་གི་རྒྱ་གར་ཐོག་ནས་88་ལོ་ལ་རྒྱ་གར་གཞུང་གིས་དཔེར་ན་ཅིག་གི་ལུང་པ་དེའི་ནང་ལ་ཡང་རྙོག་དྲ་ཅིག་ཡོང་བའི་སྐབས་ལ་ཡང་རྒྱ་གར་གཞུང་གིས་དམག་མི་བཏང་བྱས་ནས་ད་འགྲིག་འཇགས་ཡ་ཡ་གི་དེ་འདྲས་ཅིག་ལམ་ལྷོང་བྱུང་ཡོད་པ་རེད། དེ་འདྲས་ཅིག་ད་རུང་བྱུང་ན་བསམ་པའི་སྙམ་པའི་ཡང་དེ་ཕྱོགས་འགལ་ཚོགས་པའི་གི་ད་ཅིག་འགོ་ཁྲིད་ཨབ་དུ་ལ་ན་ཤིད་ཀྱིས་རྒྱ་གར་གཞུང་ལ་རེ་སྐུལ་ཞུས་ཡོད་པ་རེད། ད་དེ་འདྲས་ཡིན་དུས་ད་དེ་ཡང་རྙོག་དྲ་ཆེན་པོ་ཞིག་ཆགས་པ་རེད། གང་ཡིན་ཟེར་ན་ད་རྒྱ་གར་གཞུང་གི་དཔེར་ན་རྒྱལ་སྲིད་དམག་མི་ལ་སོགས་པའི་སྐུ་ཚབ་རུ་བོད་ནང་ལ་ཡང་ད་གཞུང་ཚབ་ད་ཡོད་པ་རེད། དེ་ཡིན་དེ་སྒང་ལ་ཡང་དམིགས་བསལ་གྱི་ད་ཅིག་ཡང་སྐུ་ཚབ་ཞིག་བཏང་བྱས་ནས་དེ་འདྲས་བྱས་པ་ཡིན་ན། ད་ཡང་ཅིག་རྒྱ་གར་དང་རྒྱ་ནག་གི་བར་ན་ཅིག་ད་མི་སྒེར་ནང་གནོན་ཤུགས་ཀྱི་ཐོག་ཡང་ཅིག་འགྲན་བསྡུར་བྱས་སོང་ཅིག་རྒྱལ་ཁབ་འདི་ནང་རྙོག་དྲ་དོག་ཏུ་ཡོད་བཞིན་པ་གང་ཅིག་ལ་ཡང་ད་རྒྱ་གར་དང་རྒྱ་ནག་གཉིས་ཀྱིས་ཡང་ལུང་པ་མིའི་ནང་ཡང་ཅིག་སོ་སོའི་རྐང་པ་བཙུགས་ཡ་གི་ད་ཅིག་བྱེད་ཡ་གི་རེ་བ་བྱེད་ཀྱི་ཡོད་རེད། ལྷག་པར་དུ་བར་ན་ད་ཨབ་དུ་ལ་ན་ཤིད་ཀྱིས་ག་རེ་གསུངས་པ་ཟེར་ན། རྒྱ་ནག་གིས་མཱལ་དིབ་ལ་ཡང་དཔལ་འབྱོར་གྱི་རོགས་རམ་སྤྲད་བྱས་ནས་དོན་དངོས་ཐོག་ལ་ཁོང་ཚོས་ཀྱི་མཱལ་དིབ་ཀྱི་བདག་དབང་དང་མཱལ་དིབ་ཀྱི་རང་བཙན་ཕོག་གི་ཡོད་རེད་ཟེར། ཉོ་གི་ཡོད་རེད་ཟེར་འདྲ། རྒྱ་ནག་གིས་ཉོ་གི་ཡོད་རེད་ཟེར་དེ་འདྲས་ཀྱི་ད་དཔེར་ན་ཁ་ཚོད་སྐྱོན་བརྗོད་ཤུགས་ཆེན་པོ་ཞིག་གནང་འདུག་ལགས་རེད། རྩ་བའི་མཱལ་དིབ་རང་གི་གླིང་ཕྲན་ཆུང་ངུ་1992་ཡོད་པ་སོང་ཙང་མཱལ་དིབ་ཀྱི་གསལ་བསྒྲགས་གཅིག་གི་ནང་ལ་གལ་ཏེ་མཱལ་དིབ་ནང་ལ་གླིང་ཕྲན་འདི་འདྲས་ཉོ་མཁན་ཡོད་པ་ཡིན་པ་ཡིན་ན་ཨ་རིའི་ཌོ་ལར་ཐེར་འབུམ་1་བསྣམས་ཕེབས་དང་ཨ་ནི་གླིང་ཕྲན་གཟིགས་ཆོག་གི་རེད། ཡིན་ན་ཡང་གླིང་ཕྲན་དེ་70%་ཙམ་མཚོ་ཐོག་དགོས་ཀྱི་རེད། མཚོ་ཐོག་ལ་རང་ཉིད་ཀྱིས་ད་གང་ལྟར་ས་དང་རྡོ་གཡུགས་ནས་གླིང་ཕྲན་རྒྱ་སྐྱེད་བྱེད་དགོས་ཀྱི་རེད། འདི་འདྲས་ཞིག་ཡིན་ཁྱབ་བསྒྲགས་བྱས་ཡོད་རེད། ཁྱབ་བསྒྲགས་བྱས་པ་གཞིར་བཟུང་ད་སོ་ཏི་ཨ་རེ་བི་ཡ་དང་རྒྱ་ནག་གཉིས་ཀྱིས་ཉོས་མི་ཡོང་ངམ་སྙམ་པའི་རེ་བ་བྱེད་ཀྱི་ཡོད་རེད། ད་ལྟ་ཉོ་མཁན་དངོས་སུ་བྱུང་ཡོད་མ་རེད། གང་ལྟར་མ་ལི་ནང་ལ་དྲག་པོའི་ཁྲིམས་གཞི་བརྒྱབ་པ་རེད། ཡང་དེའི་སྐོར་ཅིག་གསན་རོགས་གནང་། Our government of India has now issued an advisory to citizens travelling to the Maldives, this keeping in view of the political turmoil and the grip of both political and constitutional crisis after the declaration of President Yamin. ཛ་དྲག་ཁྲིམས་གཞི་བསྡམས་པ་སོང་ཙང་ད་རྒྱ་གར་གཞུང་གིས་ཡིན་ན་ཡང་ཉེན་བརྡ་བཏང་གནང་ཡོད་རེད། མི་མང་ལ། དེ་དེ་བཞིན་བྱས་རྗེས་ད་ཅི་གོང་དུ་སྙན་སེང་ཞུས་པ་གཞིར་བཟུང་སྲིད་འཛིན་ཟུར་པ་དང་ཆབ་སྲིད་བཙོན་པ་དེ་ཚོ་གློད་གྲོལ་གཏོང་དགོས་རེད་ཟེར་རྗེས་ཡང་ཁྲིམས་ཐག་བཅད་པའི་གནད་དོན་འདིའི་ཐོག་ལ་གསུང་གི་དུམ་བུ་ཞིག་གསན་རོགས་གནང་། Former president along with senior Supreme Court justices placed under arrest. Supreme Court has now asked President Yamin. སྔོན་གྱི་ཐག་གཅོད་དེ་རེད། དེའི་སྐབས་དེ་དུས་སྲིད་འཛིན་ཟུར་པ་དང་ད་ག་ནང་བཞིན་གྱི་ཆབ་སྲིད་བཙོན་པ་ཚོ་གློད་གྲོལ་གཏོང་དགོས་འདུག་ཟེར། ཡིན་ན་ཡང་སླར་ཡང་ཆེས་མཐོའི་ཁྲིམས་ཞིབ་ཁང་གིས་ཐག་གཅོད་དེ་བསྐྱར་ལོག་བསྐྱོན་རྗེས་གཅིག་གནང་བཞག་དུས་ཡང་སྲིད་འཛིན་ཟུར་པ་དང་ཆབ་སྲིད་བཙོན་པ་ཚོ་ཨ་ནི་བཙོན་ཁང་ནང་ལ་མུ་མཐུད་གནས་དགོས་ཀྱི་རེད་ཟེར་གྱི་དེ་གསུང་གི་ཡོད་རེད། དེ་གསུང་གི་རྒྱུ་མཚན་གཙོ་བོ་རེད། དེ་ཉིན་གྲངས་15འི་རིང་ལ་ཨ་ནི་དྲག་པོའི་ཁྲིམས་གཞི་བསྡམས་པ་སོང་ཙང་ཐག་གཅོད་ཀྱི་མི་གྲངས་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་གསུམ་ལྷག་བསྡད་ཡོད་སོང་ཙང་དེ་ཚོ་ཡིན་ན་ཡང་རང་ཉིད་སོ་སོ་བཙོན་འཇུག་དང་དེ་འདྲའི་གི་ཉེས་ཆད་ཕོག་མི་ཡོང་བའི་སྙམ་པའི་དོགས་གཞི་ཡོད་རེད་ཟེར་གྱི་དེ་འདྲའི་གསུང་མཁན་རིགས་ཅིག་ཡོད་པ་ཡིན་པ་རེད། ཡིན་ན་ཡང་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཐག་གཅོད་ཁྲིམས་ཞིབ་པ་ཆེ་བ་གསུམ་གྱིས་གསུང་དོན་བྱས་པ་ཡིན་པ་ཡིན་ན་སྲིད་འཛིན་ཨབ་དུ་ལ་ཡེ་མན་གྱི་དངོས་ཡོད་གནས་སྟངས་གསལ་བཤད་བྱུང་བའི་རྗེས་ལ་ནི་ཐག་གཅོད་ལ་འགྱུར་བ་བཏང་བ་ཡིན་ཟེར་གྱི་དེ་འདྲའི་གསུང་གི་ཡོད་རེད། ད་ཡང་ཕྱོགས་འགལ་ཚོགས་པའི་སྲིད་དོན་ཚོགས་པའི་དབུ་ཁྲིད་ཆགས་ཀྱི་ཡོད་རེད་ལ། ཨ་ནི་དེ་སྔོན་སྲིད་བློན་ཟུར་པ་མ་ཧ་མུད་ན་ཤིར་གྱིས་གལ་ཏེ་དུས་སང་རྒྱལ་ཡོངས་འོས་བསྡུའི་སྐབས་ལ་སྲིད་འཛིན་འོས་མི་ལ་ཞུགས་ཀྱི་ཡིན་གསུངས་ཡོད་རེད། དེ་ཅིག་གསན་རོགས་གནང་། The Maldives Supreme Court has finally spoken. in the past, previously, the United Nations. ད་ལྟ་ཁོང་གིས་གསུངས་དོན་གཙོ་བོ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཐག་གཅོད་གཅིག་གི་ནང་ལ་ཁོང་ལ་ནག་ཉེས་གང་ཡང་མི་འདུག་ལོ་ངོ་13་བཙོན་འཇུག་དེ་ཡང་ཕྱིར་འཐེན་བྱ་དགོས་ཀྱི་རེད་གསུངས་པ་དེའི་ཐོག་ལ་གཏམ་བཤད་གནང་བ་རེད། ཡིན་ནའི་ཆེས་མཐོའི་ཁྲིམས་ཞིབ་ཁང་གིས་སླར་ཡང་དེ་ལ་འགྱུར་ལྡོག་ཞིག་བཏང་བྱས་ཐག་གཅོད་ཅིག་གནང་བསྡད་ཡོད་རེད། གང་ལྟར་མདོར་བསྡུས་ཅིག་ཞུས་པ་ཡིན་པ་ཡིན་ན། མ་ལི་འདི་ཁ་ཆེའི་ཡུལ་གྲུ་100%་ཁ་ཆེའི་ཆོས་བྱེད་པ་ཤ་སྟག་རེད། ཡིན་ན་ཡང་དེའི་ལོ་རྒྱུས་དོན་དུ་གོང་དུ་ང་ཚོས་རོབ་ཙམ་སྙན་སེང་ཞུས་པ་གཞིར་བཟུང་མང་གཙོའི་ལམ་སྲོལ་འདི་ད་ཞེ་དྲག་གི་ཤུགས་ཆེན་པོ་ཅིག་དར་བ་རེད། དེ་དར་སྟངས་དེ་ཡང་དམངས་ཀྱི་མང་གཙོའི་ལས་འགུལ་མངོན་འདོད་མང་གཙོའི་ལས་འགུལ་ཐོག་ལ་གྲུབ་འབྲས་ཐོན་བཞག་པ་དེ་འདྲས་ཅིག་ཆགས་ཀྱི་ཡོད་རེད། ད་དབྱིན་སྐད་དུ་བྱས་པ་ཡིན་པ་ཡིན་ན། Bottom up། གང་ལྟར་དམངས་རང་གི་མི་མང་རང་གི་ལས་འགུལ་སྤེལ་བྱས་མང་གཙོའི་ལས་འགུལ་དར་བཞག་པ་ཅིག་རེད། མང་གཙོའི་ལས་འགུལ་དེ་ཤུགས་ཆེན་པོ་བྱུང་བ་སོང་ཙང་དེ་གི་ཤུགས་རྐྱེན་དེ་དཀྱིལ་ཤར་ཡུལ་གྲུའི་ནང་ལ་འདས་པའི་ལོ་ཁ་ཤས་ནང་ལ་མང་གཙོའི་ལས་འགུལ་ཤུགས་ཆེན་པོ་བྱུང་བ་རེད། དེའི་མིག་དཔེ་ལྟ་བུ་དེ་མཱལ་དིབ་དེ་ཆགས་ཀྱི་ཡོད་རེད་ཟེར་འདྲ་གསུང་གི་ཡོད་རེད། མང་གཙོའི་ལམ་སྲོལ་དེ་གོང་རིམ་དབང་འཛིན་པས་མར་ཐད་ཀར་མང་གཙོའི་ལམ་སྲོལ་གསར་འཛུགས་དགོས་ཀྱི་རེད་ཟེར་བྱས་གསུངས་བཞག་པའི་རྒྱལ་ཁབ་དཔེ་མཚོན་ལྟ་བུ་ཅིག་འབྲུག་རྒྱལ་ཁབ་དེ་ཆགས་ཀྱི་ཡོད། འབྲུག་རྒྱལ་ཁབ་དེ་ཡང་མང་གཙོའི་ལམ་སྲོལ་ཆ་ཚང་བ་ཅིག་ལ་གྱུར་པ་རེད། དེ་ནི་དེ་ཡང་འབྲུག་རྒྱལ་པོ་རང་གི་ཆོས་རྒྱལ་རང་གི་ད་དེ་མང་གཙོ་རང་བྱེད་དགོས་རེད་མ་གཏོགས་ཅིག་གིས་བྱས་བྱས་དེ་མིན་གྱི་ལམ་ལུགས་ད་རྒྱལ་པོས་མུ་མཐུད་ཡོང་གི་མ་རེད་གསུངས་བཀའ་ནན་པོ་གནང་མང་གཙོའི་ལམ་སྲོལ་དེ་འབྲུག་ནང་དར་བཞག་པ་ཞིག་རེད་པ། ག་ན་ར་རེད། ད་འབྲུག་གི་གནས་ཚུལ་འདི་དངོས་གནས་ཅིག་ཞེ་དྲག་གི་འཛམ་བུ་གླིང་གི་རྒྱལ་ཁབ་ཁག་གི་ཅིག་ཆབ་སྲིད་ཀྱི་ངོ་བོ་དེ་དམངས་གཙོ་ལ་འགྱུར་བའི་ནང་ལ་ཡང་བལྟས་པ་ཡིན་ན་འགྱུར་སྟངས་དེ་མང་པོ་ཅིག་ཡོད་རེད། དེ་མང་པོ་ཅིག་ནི་བས་ད་ད་ལྟ་སྐད་ད་ལྟ་ང་གསུངས་ནང་བཞིན་འོག་ནས་དམངས་ཀྱིས་བས་སྐད་འབོད་བརྒྱབ་བྱས་ནས་ཨ་ནི་ཅིག་ད་འདྲ་མཉམ་གྱི་ཐོབ་ཐང་དགོས་ཡོད། རང་དབང་དགོས་ཡོད་ཟེར་དེ་འདྲས་ཀྱི་ཐོབ་ཡ་དོན་དག་ལ་ང་ཚོར་དམངས་གཙོ་དགོས་ཡོད་ཟེར་ནས་ད་ལས་འགུལ་ད་དེ་འདྲས་སྤེལ་བྱས་ནས་མཐའ་མའི་དུས་སུ་ད་རྒྱལ་ཁབ་མང་ཆེ་བ་འཛམ་བུ་གླིང་རྒྱལ་ཁབ་མང་ཆེ་བ་ད་དམངས་གཙོའི་ངོ་བོ་ལ་གྱུར་ཡོད་པ་རེད། རྒྱལ་ཁབ་ཁག་ཅིག་ད་མིན་ན་ལོ་200་ཙམ་ན་སྔོན་ནས་རེད་དམངས་གཙོའི་རྒྱལ་ཁབ་གྱུར་ཡོད་རེད། དེ་ཡིན་ནའི་ད་ཉེ་བའི་ད་འདས་པའི་ལོ་50་60་ནང་ལོགས་ལ་ཡང་ཅིག་རྒྱལ་ཁབ་མང་ཆེ་ཅིག་དམངས་གཙོ་དེ་འདྲའི་གྱུར་སྟངས་དེ་འདྲ་རེད། ཡིན་ནའི་ད་འབྲུག་གི་དངོས་གནས་ཅིག་རྒྱལ་པོ་མཆོག་གིས་ད་དངོས་གནས་ཅིག་མི་མང་གིས་སྐད་འབོད་མ་བརྒྱབ་བཞིན་དུ་ཨ་ནི་རྒྱལ་པོ་རང་ཉིད་ཀྱི་ངོས་ནས་ད་ཅིག་དམངས་གཙོ་མར་གསོལ་རས་གནང་བྱས་ཏེ་དེ་འདྲ་ཅིག་འདྲ་པོ་ཅིག་དཔེར་ན་ང་ཚོ་བཙན་བྱོལ་གྱི་དཔེར་ན་ཅིག་ད་གཞུང་གི་ཟིན་རེ་བ་རེད། ད་དཔེར་ན་ང་ཚོ་བོད་པའི་གི་གནས་ཚུལ་ལ་ཆ་བཞག་ཡིན་ནའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དཔེར་ན་དམངས་གཙོའི་ད་ཅིག་ལུགས་ལམ་སྲོལ་དང་དམངས་གཙོའི་ལུགས་ལ་ཡང་གཞི་བཟུང་གིས་ད་དཔེར་ན་དེ་ཚོ་ཅིག་དགོངས་པ་ཆེ་བསྐྱེད་གནང་ཡོད་པ་རེད། ད་ཡིན་ནའི་ད་ང་ཚོའི་དཔེར་ན་ཅིག་༸གོང་ས་མཆོག་གིས་དཔེར་ན་ད་ཆབ་སྲིད་ཀྱི་ཅིག་ཐུགས་འགན་བཞེས་པའི་སྐབས་ཡིན་ན་རེད། ད་ནང་བཞིན་འབྲུག་རྒྱལ་པོས་ད་དཔེར་ན་དམངས་གཙོ་མར་གསོལ་རས་གནང་དེ་ཚོའི་དངོས་གནས་ཞེ་དྲག་གི་གཟི་བརྗིད་ཡར་རྒྱས་ཀྱི་རྣམ་པ་ཅན་ཅིག་དང་དངོས་གནས་དམངས་གཙོ་ཟེར་ཏེ་དེ་འདྲས་ཅིག་དགོས་རེད་ཟེར་ཅིག་ད་འཛམ་བུ་གླིང་མདུན་ལ་དཔེ་མཚོན་བཟང་པོ་ཞེ་པོ་བསྟན་གནང་བ་ཞིག་རེད་བ། ལགས་རེད་ལགས་རེད། ད་སྟོབས་རྒྱལ་ལགས་གསུངས་པ་གཞིར་བཟུང་ད་གང་ལྟར་མཱལ་དིབ་འདི་རྒྱ་གར་རྒྱ་མཚོའི་ནང་ལ་ཆགས་བསྡད་པ་ཅིག་རེད། ད་ལྟ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་རྒྱུད་གཅིག་ལམ་གཅིག་གི་ད་ལས་གཞི་ཆེན་པོ་ཅིག་ཁྱོན་ཡོངས་ལ་སྤེལ་གྱི་ཡོད་རེད། སོང་ཙང་དེའི་གི་ཐོག་ལ་རྒྱ་གར་གྱི་རྒྱ་མཚོ་བརྒྱུད་བྱས་མཚོ་ལམ་ཅིག་བཟོ་དགོས་ཀྱི་འདུག་ན་མཱལ་དིབ་འདི་ངེས་པར་དུ་ཨ་ནི་རྒྱ་ནག་གི་དབང་ཤུགས་འོག་ལ་སླེབས་ཐུབ་ཐབས་བྱེད་དགོས་ཀྱི་ཡོད་རེད། པ་ཀི་སི་ཐན་རྒྱ་ནག་གི་དབང་ཤུགས་འོག་ལ་སླེབས་ཚར་བ་རེད། བལ་ཡུལ་ནང་ལ་དབང་ཤུགས་སླེབས་ཐབས་གནང་གི་ཡོད་རེད། མི་ཡན་མར་དང་ད་ག་ནང་བཞིན་གྱི་ཤྲི་ལང་ཀའི་ནང་ལ་རྒྱ་ནག་གི་དབང་ཤུགས་སླེབས་ཐབས་གནང་ཡོད་རེད། དེ་འདྲ་ཡིན་དུས་ད་ལྟ་རྒྱ་ནག་གི་རྒྱུད་གཅིག་ལམ་གཅིག་ཅེས་པའི་དེའི་ནང་ལ་ཨ་ནི་ཇི་བུ་ཊི་ཞེས་པའི་གླིང་ཕྲན་ཆུང་ངུ་དེ་ཨ་ནི་ཨ་ཧྥེ་རི་ཁའི་གླིང་ཕྲན་གྱི་རྭ་ཅོ་ཡིན་ཞེས་གསུང་གི་ཡོད་རེད། དེའི་ནང་ལ་ཡིན་ན་ཡང་རྒྱ་ནག་གི་རྟེན་གཞི་ཆེན་པོ་བཙུགས་ཚར་བ་ཅིག་རེད། ད་ད་ཆ་མཱལ་དིབ་ཀྱི་གླིང་ཕྲན་ཚོམ་བུའི་ནང་ལ་རྒྱ་ནག་གི་རྟེན་གཞི་ཆེན་པོ་ཅིག་བཙུགས། དེའི་ནང་ཤུགས་རྐྱེན་ཆེན་པོ་ཅིག་ཐེབས། ལྷག་པར་དུ་ཨ་ནི་དེ་སྔོན་ཡིན་ན་ཡང་རྒྱ་ནག་གིས་དཔེར་ན་2009་ལོ་ལ་ཨ་ནི་ཆུ་འོག་གི་མཚོ་གྲུ་དེ་འདྲས་མཱལ་དིབ་ནང་ལ་གང་ལྟར་བཏང་ནས་རྒྱ་གར་གྱི་རྒྱ་མཚོའི་ནང་ལ་བཏང་བ་དང་དེ་འདྲའི་གནས་ཚུལ་བྱུང་ཡོད་རེད། གང་ལྟར་དེ་བྱུང་བ་ཡིན་པ་ཡིན་ན་རྒྱ་ནག་གི་ད་ལྟ་ལས་གཞི་ཆེན་པོ་རྒྱུད་གཅིག་ལམ་གཅིག་གི་ལས་གཞི་འདི་འགྲུབ་ཐུབ་ཀྱི་ཡོད་རེད་ལ། ཨ་ནི་ཕྱོགས་གཞན་གཅིག་ནས་ད་ཨེ་ཤེ་ཡ་ནང་ལ་ད་ལྟའི་ཆ་ལ་དཔེར་ན་དེ་སྔོན་ཡིན་ན་མཱལ་དིབ་དེ་རྒྱ་གར་གྱི་ཕྱོགས་གཏོགས་པ་ལྟ་བུ་ཅིག་ཆགས་ཀྱི་ཡོད་རེད། གང་ཡིན་ཞུས་པ་ཡིན་ན་སཱག་ཞེས་པའི་ད་ལྷོ་ཤར་ཨེ་ཤེ་ཡ་མངའ་ཁུལ་གྱི་མཉམ་འབྲེལ་འདིའི་གི་ཚོགས་མི་གཅིག་མཱལ་དིབ་ཡང་ཆགས་ཀྱི་ཡོད་རེད། རྒྱ་གར་འདི་ནང་ནས་སྟོབས་ཆེན་རྒྱལ་ཁབ་ཅིག་ཆགས་ཀྱི་ཡོད་རེད་དེ། ད་ད་ཆ་ད་རེས་སྲིད་འཛིན་ཨབ་དུ་ལ་ཡེ་མན་ནས་བྱས་རྗེས་ཨ་ནི་ཕར་རྒྱ་ནག་ལ་འབྲེལ་བ་དེ་ཤུགས་ཆེ་རུ་ཆེ་རུ་ཕྱིན་ཡོང་དུས་རྒྱ་ནག་གི་འཆར་གཞི་ཆེན་པོ་འདི་འགྲུབ་ཡས་ཆེད་དུ་མཱལ་དིབ་འདིའི་ནང་ལ་ཤུགས་རྐྱེན་ཆེན་པོ་ཅིག་ཐེབས་ཀྱི་ཡོད་པ་སོང་ཙང་ད་གང་ལྟར་རྒྱ་དཀར་ནག་གཉིས་འདི་ད་ལྟའི་ཆ་ལ་མཱལ་དིབ་ནང་ལ་ཤུགས་རྐྱེན་སླེབས་རྒྱུའི་ཐོག་ལ་ཕྱོགས་གཉིས་ཀ་ནས་ཁྲུང་ཁྲུང་གནང་ནས་གང་ལྟར་འཐབ་རྩོད་གནང་དང་གནང་བཞིན་པ་རེད། ད་མང་པོ་ཅིག་གིས་གསུངས་པ་ཡིན་ན་རྒྱ་གར་གྱིས་ད་རེས་འདི་གོ་སྐབས་འདི་ཆུད་ཟོས་སུ་མ་ཕྱིན་པ་ཅིག་དུས་ཐོག་ལས་དོན་གནང་དགོས་ཀྱི་རེད་གསུང་གི་ཡོད་རེད། ཡིན་ན་ཡང་ད་ཡོད་ཀྱི་མཱལ་དིབ་ཀྱི་སྲིད་འཛིན་ཨབ་དུ་ལ་ཡེ་མན་གྱིས་ཨ་ནི་རྒྱ་ནག་ཕྱོགས་ལ་ཁ་གཏད་ཚར་བ་རེད། ཕྱོགས་བསྐྱོད་གནང་ཚར་བ་རེད། ཚོང་འབྲེལ་དེ་ཚོ་ཡིན་ན་ཡང་རང་དབང་ཁྲོམ་ར་བཙུགས་ཚར་བ་རེད། དེ་མ་ཟད་པའི་སའུ་ཏི་ཨ་རེ་བི་ཡ་ནས་ཨ་རིའི་ཌོ་ལར་ཐེར་འབུམ་1་ཙམ་རོགས་རམ་ལེན་ཚར་བ་རེད། དེ་འདྲ་ཡིན་པའི་ཆ་ནས་གང་ལྟར་རྒྱ་གར་གྱི་ཕྱོགས་གཏོགས་ནས་ཕར་ཤོར་འགྲོ་གི་ཡོད་རེད། དེ་ཡིན་དུས་ད་རྒྱ་གར་གྱི་སྲིད་འཛིན་གྱིས་མགྱོགས་མྱུར་ཅིག་གནང་དགོས་ཀྱི་རེད་གསུང་གི་ཡོད་རེད། ལྷག་པར་དུ་རྒྱ་ནག་གི་ཤུགས་རྐྱེན་འོག་ལ་མཱལ་དིབ་ཀྱི་དཔེར་ན་ད་ལྟའི་ཆ་ལ་གཟིགས་ཕྱོགས་བྱས་པ་ཡིན་ན་རྒྱ་གར་འདི་དགྲ་བོ་དང་པོ་རེད། རྒྱ་གར་ནང་ལ་ཧིན་དུ་བ་ཏ་ཞེས་པའི་ད་གང་ལྟར་ཧིན་དུ་ལྟ་བ་མཁྲེགས་བཟུང་གི་གཞུང་འཛིན་བསྡད་ཡོད་རེད། ཨ་ནི་ང་ཚོ་མཱལ་དིབ་དེ་ཁ་ཆེའི་རྒྱལ་ཁབ་སོང་ཙང་དགྲ་བོ་ཁ་གཏད་རེད། དེ་འདྲ་གསུང་གི་ཡོད་རེད། མཱལ་དིབ་གླིང་ཕྲན་གྱི་ཚོམ་བུ་དེའི་ནང་ཛ་དྲག་ཁྲིམས་གཞི་བསྡམས་ནས་ད་དུང་མུ་མཐུད་གནས་ཡོད་པ་ པ་དང་། བདུན་ཕྲག་སྔོན་མའི་ནང་གནས་ཚུལ་ཇི་བྱུང་ཐོག་ད་རེས་གསར་བྱུང་གནས་ཚུལ་འཕར་སྣོན་ཞུ་རྒྱུར། མཱལ་དིབ་གཞུང་གི་འཛིན་བཟུང་དོ་དམ་འོག་ཡོད་པའི་ཆེས་མཐོའི་ཁྲིམས་ཞིབ་པ་རྣམས་ཀྱིས་རྒྱུ་དངོས་ཇི་ལྟར་བསགས་པར་ཞིབ་འཇུག་བྱ་ཆེད་ཕྱིའི་རྒྱལ་ཁབ་ནས་རོགས་ཕན་གནང་སྐྱོང་ཡོང་བའི་འབོད་སྐུལ་ཞུས་གནང་ཡོད་པ་རེད། མཱལ་དིབ་གཞུང་གིས་ཕྱི་ཟླ་2་པའི་ཚེས་5་ཉིན་ཛ་དྲག་གི་ཁྲིམས་གཞི་ཉིན་གྲངས་15འི་རིང་བསྡམས་པའི་གསལ་བསྒྲགས་བྱས་ཏེ། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཕྱོགས་འགལ་ཚོགས་པའི་དབུ་ཁྲིད་མི་གྲངས་དགུ་བཙོན་གྲོལ་གཏོང་དགོས་པའི་བཀའ་རྒྱ་ནུས་མེད་བཏང་བ་ཡིན་པ་རེད། མཱལ་དིབ་རྒྱལ་ཁབ་ཀྱིས་ཡུ་རོབ་མཉམ་འབྲེལ་སྒྲིག་འཛུགས་སུ་བསྐོ་གཏོང་གནང་བའི་གཞུང་ཚབ་པས་གསུངས་པར་གཞིགས་ན། ཆེས་མཐོའི་ཁྲིམས་ཞིབ་པ་གཅིག་གིས་ཁུག་མ་ཞིག་ནས་ཨ་སྒོར་2015000་དང་། ཡང་ཨ་སྒོར་9700་ཡོད་པ་ཉེན་རྟོག་པས་གཞུང་བཞེས་བཏང་ཡོད་ལུགས་ཀྱི་གསལ་བསྒྲགས་ཡིག་ཆ་ཞིག་མིག་སྟོན་གནང་ཡོད་པ་རེད། ཡང་ཁེ་གཉེར་ལས་ཁང་ཞིག་གིས་ཨ་སྒོར་ས་ཡ་1.4་ཆེས་མཐོའི་ཁྲིམས་ཞིབ་ཅིག་ལ་དྲ་ལམ་བརྒྱུད་ནས་བཏང་ཡོད་ལུགས་ཀྱང་མཱལ་དིབ་གཞུང་གིས་ཡུ་རོབ་མཉམ་འབྲེལ་སྒྲིག་འཛུགས་སུ་བསྐོ་གཏོང་གནང་བའི་གཞུང་ཚབ་པས་གསུངས་གནང་ཡོད་པ་རེད། ཆེས་མཐོའི་ཁྲིམས་ཞིབ་པ་གཞན་དེས་སྲིད་འཛིན་ཟུར་པ་མོ་ནུན་ཨབ་དུལ་ག་ཡུམ་ནས་ལྐོག་རྔན་བླངས་པའི་ཉེས་འཛུགས་འོག་འཛིན་བཟུང་བྱས་ཡོད་པ་མ་ཟད། སྲིད་འཛིན་ཟུར་པ་མ་མུན་ཨབ་དུལ་ག་ཡུམ་ཡང་འཛིན་བཟུང་དོ་དམ་འོག་བཅུག་ཡོད་པ་རེད། འོན་ཀྱང་སྲིད་འཛིན་ཟུར་པའི་ཁྲིམས་རྩོད་པས་གཞུང་གི་དཔང་རྟགས་མེད་པ་དང་ཁྲིམས་ཀྱི་འགྲོ་ལུགས་ཆ་ཚང་མེད་པར་སྲིད་འཛིན་ཟུར་པ་འཛིན་བཟུང་བྱས་པའི་སྐྱོན་འཛུགས་གནང་གི་ཡོད་པ་རེད། ཕྱོགས་མཚུངས་ཆེས་མཐོའི་ཁྲིམས་ཞིབ་པ་གཉིས་ཀྱི་ཁྲིམས་རྩོད་པས་གཞུང་གིས་གོང་ཞུས་ནག་ཉེས་བཙུགས་པར་ངོས་ལེན་གནང་གི་མེད་པ་རེད། མཱལ་དིབ་གཞུང་གིས་ཕྱིའི་རྒྱལ་ཁབ་ནས་ཞིབ་འཇུག་ཆེད་རོགས་ཕན་འབོད་སྐུལ་ཞུ་དགོས་དོན་ནི། ཆེས་མཐོའི་ཁྲིམས་ཞིབ་པ་གཉིས་ཀྱིས་འདས་པའི་ཟླ་ཤས་རིང་ཕྱིའི་རྒྱལ་ཁབ་12་ནང་ཕྱོགས་བསྐྱོད་གནང་ཡོད་པས་ཡུལ་གྲུ་དེ་དག་ཀྱང་ཞིབ་འཇུག་བྱ་ཡུལ་དུ་གྱུར་ཡོད་ལུགས་འགྲེལ་བརྗོད་གནང་གི་ཡོད་པ་རེད། གང་ལྟར་མཱལ་དིབ་མཚོ་གླིང་ཚོམ་བུའི་གླིང་ཕྲན་ནང་ཛ་དྲག་དཀའ་རྙོག་མུ་མཐུད་གནས་བཞིན་པ་རེད། ད་དེ་རིང་གང་ལྟར་མཱལ་དིབ་ནང་ལ་སྲིད་དོན་དཀའ་རྙོག་དང་རྒྱ་དཀར་ནག་གཉིས་ཀྱི་ཤུགས་རྐྱེན་ཇི་ཐེབས་སྐོར་ལ་བགྲོ་གླེང་འདི་མཚམས་འཇོག་ཞུས་པ་ཡིན། སྒྲ་འཇུག་གནང་མཁན་སྐལ་བཟང་ལྷ་མོ་ལགས་རེད། རྣམ་པ་ཚོ་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་མཇུག་བསྡུ་མ་ཞུས་གོང་གསར་འགྱུར་གྱི་འགོ་བརྗོད་ཁག་ཅིག་བསྐྱར་དུ་རྒྱང་སྲིང་ཞུ་གི་ཡིན། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་ཕྱི་ཚེས་18་ཉིན་ནས་ཉི་ཧོང་དུ་བདུན་ཕྲག་གཅིག་གི་འཚམས་འདྲིར་ཕེབས་ཏེ། ཕྱི་ཚེས་19་ཉིན་ཉི་ཧོང་རྒྱལ་ས་ཊོག་ཀྱོར་ཕེབས་འབྱོར་གྱིས། ཏཱ་ར་ཀུ་གཙུག་ལག་སློབ་གྲྭ་ཆེན་མོའི་དགེ་ལས་ཡོངས་ལ་བོད་དོན་སྐོར་གསུང་བཤད་གནང་ཡོད་པའི་གནས་ཚུལ་འདུག། ལྷོ་ཨ་ཕི་རི་ཀའི་སྐུ་ཚབ་དོན་གཅོད་དངོས་གྲུབ་རྡོ་རྗེ་ལགས་ཡུལ་དེའི་སྲིད་འཛིན་གསར་པ་ར་མ་ཧྥོ་ས་མཆོག་གི་རྒྱལ་ཡོངས་གསུང་འཕྲིན་གྱི་མཛད་སྒོའི་ཐོག་ཨིན་ཀ་དང་རང་དབང་ཚོགས་པ་ཞེས་པའི་འབོད་སྐུལ་གནང་བ་ལྟར་མཉམ་ཞུགས་ཀྱིས་ཚོགས་པའི་མཛད་གཙོ་རྣམས་དང་མཇལ་འཕྲད་ཀྱིས་བོད་དོན་སྐོར་གླེང་སློང་ཀྱང་གནང་རྒྱུའི་གོ་སྐབས་རག་འདུག། མཚོ་སྔོན་ཞིང་ཆེན་མཚོ་བྱང་བོད་རིགས་རང་སྐྱོང་ཁུལ་རྐང་ཚ་རྫོང་ནས་ཡིན་པའི་བོད་ཀྱི་ཆབ་སྲིད་བཙོན་པ་ཚེ་མགོན་རྒྱལ་ལགས་ཀྱིས་དེ་སྔོན་སྐད་འཕྲིན་ནང་རྒྱ་ནག་གཞུང་གི་མི་རིགས་མཐུན་སྒྲིལ་ཟེར་བའི་སྲིད་བྱུས་དེའི་ཐོག་དཔྱད་བརྗོད་རྩོམ་ཐུང་ཞིག་སྤེལ་བར་བརྟེན། རྒྱ་ནག་གཞུང་གིས་རྒྱལ་ཁབ་ཁ་བྲལ་གཏོང་བར་ངན་སྐུལ་བྱས་པའི་ཉེས་མིང་བཙུགས་ཏེ་ལོ་3་གྱི་བཙོན་འཇུག་ཁྲིམས་ཐག་བཅད་པའི་གནས་ཚུལ་འདུག། བལ་ཡུལ་ནང་བོད་ཀྱི་ལོ་གསར་སྲུང་བརྩིའི་སྐབས་རྒྱ་ནག་གི་གནོན་ཤུགས་འོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་བཤམས་སྒྲིག་གཤོམ་བྱ་རྒྱུར་བཀག་འགོག་བྱས་ཡོད་པའི་གནས་ཚུལ་འདུག། ཨ་མི་རི་ཀས་རྒྱ་ནག་དང་ལྷོ་ཀོ་རི་ཡའི་ཐོག་ལ་ཚོང་འབྲེལ་གྱི་སྲིད་ཇུས་གསར་པ་གཏན་འབེབས་གནང་པ་དེ་ནི་ཨ་མི་རི་ཀས་རྒྱལ་ཁབ་དེ་གཉིས་དང་ཚོང་འབྲེལ་དམ་དྲག་གཏོང་རྒྱུའི་སྲིད་ཇུས་ཤིག་ཡིན་པར་ལྷོ་ཀོ་རི་ཡའི་ཕྱོགས་ནས་བློ་འཚབ་ཇེ་ཆེར་འགྲོ་བར་བརྟེན། རེས་གཟའ་ཟླ་བའི་ཉིན་ལྷོ་ཀོ་རི་ཡའི་སྲིད་འཛིན་གྱིས་ཨ་རིའི་གནང་ཕྱོགས་དེར་ལན་འདེབས་གནང་བཞག། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་ཁག་རྒྱང་སྲིང་ཞུས་གྲུབ་པ་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་སྐལ་བཟང་ལྷ་མོ་ལགས་དང་འཕྲུལ་གཏོང་ཕྱག་རོགས་གནང་མཁན་དཱ་ནིཤ་ལགས། ལས་རིམ་ངོ་སྤྲོད་དང་གསར་འགྱུར་སྙན་སྒྲོན་ཞུ་མཁན་ང་ཀརྨ་རྒྱ་མཚོ་དང་། ང་གཡུ་སྒྲོན་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ། ཐུགས་རྗེ་ཆེ། RFA, Channel 4.